འོ་ལགས་སོ། ད་ང་ཚོ་ཁ་སང་གི་རྩ་བའི་གི་མཚམས་དེ། རྩ་ཚིག་དེ་22་རེད། ལེའུ་བཞི་པའི་རྩ་ཚིག་22་བྱས། དེབ་ཀྱི་ཤོག་གྲངས་219་བྱས། འོ་ད་དེ་གི་རྩ་ཚིག་དེ། རྩ་ཚིག་དེ་ཚིགས་བཅད་22་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཁ་སང་དེ་ཆོས་སྤོང་བསྐུལ་ཡ་དེ། ཆོས་བཤད་ཉན་ཟེར་ནས་མི་འདུག་ད། ཆོས་གཞི་བདག་པོ་རྒྱག་ཉན་གྱི་ཆོས་སྤོང་བསྐུལ་ཡ་དེ། ད་ཆོས་གཞི་བདག་པོ་རྒྱབ་ཟེར་ནས་ད་གང་ལྟར། མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་ཡ་ད་ཆོས་གཞི་བཙུགས་བཅུག་ཡོད་ར། ཆོས་གཞི་བཙུགས་ས་ནང་པ་སངས་རྒྱས་པའི་ཆོས་གཞི་དེ་ཚོ་བཙུགས་བཅུག་ནས་དེའི་ནང་ལ་ད་བདག་པོ་རྒྱག་ཉན་ཅིག་སྒུག་ཡོད་ར། བདག་པོ་རྒྱབ་པ་དང་མཉམ་དུ་ལ་ཡ་ད་ཆོས་བཤད་ངོ་སྤྲོད་བྱེད་ཉན། ཆོས་ངོ་སྤྲོད་བྱེད་ཉན་འདྲ་བོ་ཅིག་དེ་འདྲའི་རྗེས་ཀྱི་ཆོས་པོ་དེ་གང་འདྲ་ཅིག་བསྐུལ་དགོས་ལབ་ན། ད་ད་ལྟ་ཁ་སང་ཞུས་པ་ནང་བཞིན་བྱས་ལེ་ལོ་མེད་དེ་ཉན། དེ་ནས་རྗེས་ཀྱི་ནོར་དང་དུས་ཚོད་ལ་ཡང་ཆུད་ཟོས་མ་བཏང་ཉན། དེ་ནས་རྗེས་ཀྱི་བྱ་བ་སྒྲུབ་ཡག་ལ་མཁས་པ་ཡོད་དེ་ཉན། དེ་ཡང་ཆོས་དང་མཐུན་པའི་བྱ་བ་སྒྲུབ་པ་ལ་མཁས་པ་ཡོད་དེ་ཉན། དེ་འདྲའི་རྗེས་ཀྱི་ད་མི་གཅིག་ཆོས་སྤོང་ལ་བསྐུལ་དགོས་རེད་ཟེར་བྱས། ད་ང་ཚོ་ནམ་རྒྱུན་དེ་གསུང་གི་འདུག་གཙུག་ལག་ཁང་ཆ་བཞག་པ་ཡིན་ན། འོ་ལགས་སོ། ད་གཙུག་ལག་ཁང་སངས་རྒྱས་པའི་ད་ཅིག་གི་དགེ་འདུན་བཞུགས་སའི་གཙུག་ལག་ཁང་ཟེར་ནས་མི་འདུག་ད་ཅིག་གི་རྟེན་སྐུ་གསུང་ཐུགས་རྟེན་བཞུགས་སའི་གཙུག་ལག་ཁང་། འོ་ད་དེ་འདྲས་ཀྱི་གཙུག་ལག་ཁང་བཞེངས་ཡོང་དུས་ད། སངས་རྒྱས་རང་གི་ཞལ་སྒོ་ལ་གཙུག་ལག་ཁང་གི་སྒོ་ཁང་ལ་ཡ་ད་སྒོ་ཁང་ཟེར་དུས་སྒོ་འབྱོར་སྒོ་ཡ་མ་འཛུལ་གོང་ལ་ཡ་ད་དེ་གི་ཕྱི་ལོགས་དེ་ལ་ཡ་གྱང་ལ་ཡ་དེ་བྲིས་དགོས་གསུངས་རོ། གྱང་ལ་ཡ་ག་རེ་བྲིས་དགོས་ཟེར་ན། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ཆ་ལྔ་པ་ཅིག་བྲིས་ཟེར་ནས་སངས་རྒྱས་རང་གིས་ད་ཞལ་སྒོ་ནང་ནས་གསུངས་བཞག་པ་ཅིག་འདུག་དེ་ཡིན་དུས་ད་གཙུག་ལག་ཁང་གི་སྒོ་ཁང་གཡས་གཡོན་ལ་གཡས་ལ་བྲིས་ནས་གཡོན་ལ་བྲིས་ནས་ཁྱབ་པ་མི་འདུག་དེ་ཡིན་དུས་སྲིད་པ་འཁོར་ལོ་ཅིག་བྲིས་དགོས་ཀྱི་འདུག་སྲིད་པ་འཁོར་ལོ་བྲིས་ནས་སྲིད་པ་འཁོར་ལོ་དེ་ངོ་སྤྲོད་བྱེད་མཁན་ཅིག་བསྐོ་དགོས་ཀྱི་འདུག་ད་དེ་ཕལ་ཆེར་ཆོས་སྤོང་འདྲ་བོ་དེ་ད་དེ་ཡིན་ས་རེད། སྲིད་པ་འཁོར་ལོ་འགྲེལ་བཤད་རྒྱབ་ཐུབ་མཁན་རེད་བ། བ་གི་སྲིད་པ་ད་མི་ནས་ཡང་ག་རེ་ཟེར་བ་ད། གནས་མཇལ་ཡོང་མཁན་སུ་ཡོད་པ་ཡིན་ནའི་ད་དང་པོ་དེ་སྒོ་ལ་ཡང་མ་འཛུལ་གོང་ལ་ཡང་སྲིད་པ་འཁོར་ལོ་གི་འགྲེལ་བཤད་རྒྱག་ཐུབ་མཁན་ཅིག་དགོས་ཡོད་རེད། ད་སྲིད་པ་འཁོར་ལོ་འགྲེལ་བཤད་རྒྱག་པ་ཤེས་པ་ལ་ངེས་པར་དུ་བདེན་བཞིའི་རྣམ་གཞག་ཤེས། ད་བདེན་པ་བཞི་གི་རྣམ་གཞག་ཤེས་པ་ཅིག་དགོས་ཡོད་རེད། བདེན་བཞིའི་རྣམ་གཞག་མ་ཤེས་པ་ཡིན་ན་སྲིད་པ་འཁོར་ལོ་འགྲེལ་བཤད་རྒྱག་སྟངས་ཁོ་རང་མི་འདུག་བ། དེ་ནས་དེས་མཚོན་པའི་ད་བདེན་བཞིའི་རྣམ་གཞག་དང་། དེ་ནས་སྲིད་པ་ཅིག་རྟེན་འབྲེལ་ཡན་ལག་12་ཀྱི་སྐོར་དེ་ཚོ་ཡག་པོ་ཅིག་མགོ་ཚོས་དགོས་ཡོད་རེད། དེ་ནས་དེ་ཚོ་ཡག་པོ་ཅིག་མགོ་ཚོས་ནས་ཚོས་མཁན་ཅིག་དེ་ནས་ཆོས་སྤོང་ལ་བསྐོ་དགོས་རེད་ཟེར་ཅིག་དེ་ལས་སྦྱར་ཆོག་གི་འདུག་སངས་རྒྱས་ཀྱི་མཛད་པ་རྣམ་ཐར་དང་བསྟུན་ནས་ད་དེ་སྦྱར་བས་ན་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་གཞན་ང་ཚོས་སྲིད་པ་འཁོར་ལོ་ཟེར་དུས་མ་གི་འདུ་ཁང་གཤམ་ལ་བྲིས་བཞག་ད་སྒོ་འགྲམ་ལ་བྲིས་བཞག་ཡ་དེ་ཅིག་གི་འདུ་ཁང་ཁོ་རང་མཛེས་ཤོས་འདྲ་པོ་ཆགས་ཀྱི་ཡོད་མ་རེད། དེ་གི་ད་རྣམ་བྱང་གི་ཆོས་དང་ཀུན་ནས་ཉོན་མོངས་ཆོས་ཤེས་པ་བྱས་ནས་དེ་ཉམས་སུ་བླངས་ནས་དེ་ནས་འཁོར་བ་ལས་གྲོལ་ཡག་གི་ཐབས་ཤེས་བྱེད་ཡག་དང་ཤེས་ཡག་གི་ཆེད་དུ་ད་མ་གི་བྲིས་པ་རེད་མ་གཏོགས་ད་ཅིག་གི་མཛེས་ཤོས་བྱས་ན་བྲིས་པ་མ་རེད་བ། ད་ལོ་རྒྱུས་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཀུན་དགའ་བོ་ལ་སོགས་པ་དང་ཉེ་གནས་ཀུན་དགའ་བོ་ལ་སོགས་པ་དེ་འདྲ་གསུངས་འདུག་བ། ད་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ལྟ་བུ་གིས་མ་འོངས་པ་ལ་ཡང་སྲིད་པ་འཁོར་ལོ་ད་ཅིག་གི་སྲིད་པའི་གི་སྡུག་བསྔལ་ངོ་སྤྲོད་བྱེད་མཁན་དེ་ད་ཅིག་གི་ད་འགྲོ་བ་རིགས་དྲུག་དེའི་ནང་ནས་འགྲོ་བ་དམྱལ་བ་དང་ད་དམྱལ་བའི་གི་གནས་ལ་ཡ་ད་ཅིག་གི་སྤྲུལ་པས་སྐྱེས་བྱས་ནས་དེ་ནས་དམྱལ་བའི་གི་སྡུག་བསྔལ་གཟིགས་བྱས་ནས་ཡ་གནས་བརྟན་མི་མང་ད་གནས་བརྟན་གྱིས་མཚོན་པའི་མི་ད་ཅིག་གི་མི་མང་ལ་ཡང་སྲིད་པ་དམྱལ་བ་གི་ད་སྲིད་པ་འཁོར་བའི་ནང་ལོགས་ལ་ཡོད་བསྡད་ཡག་གི་འབྲས་བུ་ཆེ་ཤོས་དེ་ད་སྡུག་བསྔལ་ཆེ་ཤོས་དེ་དམྱལ་བ་ཆགས་བསྡད་ཡོད་རེད། ད་དམྱལ་བའི་སྡུག་བསྔལ་དེ་འདྲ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 ་འདུག་ཟེར་མཁན་དེ་ད་ངོ་སྤྲོད་བྱེད་མཁན་གཙོ་བོ་དེ་ད་ཅིག་གཤོག་ཟུང་གཉིས་ཆགས་ཀྱི་ཡོད་རེད། སློབ་དཔོན་ད་ག་རེ་ཟེར་ཤཱ་རིའི་བུ་དང་མོའུ་འགལ་བུ་དངོས་སུ་རྫུ་འཕྲུལ་གྱིས་ཕེབས་ནས་དེ་ནས་དམྱལ་བའི་གནས་ལ་ཕེབས་བྱས་ནས་དམྱལ་བའི་སྡུག་བསྔལ་དེ་འདྲ་འདུག་བྱས་ནས་ཡར་ཕེབས་ནས་དེ་ནས་ཅིག་གི་གནས་བརྟན་རྣམས་ལ་ཡང་དམྱལ་བའི་སྡུག་བསྔལ་ངོ་སྤྲོད་གནང་ནས། དེ་ནས་ངོ་འཕྲོད་ནས་དེ་ནས་གནས་བརྟན་རྦད་དེ་དམྱལ་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་ཐོག་ནས་དེ་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡ་ལ་སོགས་པ་དེ་ནས་ངེས་འབྱུང་སྐྱེ་ཡ་ལ་སོགས་པ་དེ་འདྲས་ཀྱི་གནས་བརྟན་རྣམ་པ་གཉིས་ཀྱི་མཛད་རྗེས་ལ་བརྟེན་ནས་དེ་འདྲ་མང་པོ་བྱུང་བའི་ལོ་རྒྱུས་འདུག་དེ་ཡིན་དུས་ད་སངས་རྒྱས་ཀྱིས་འོ་མ་འོངས་པ་ལ་ཡང་གནས་བརྟན་རྣམ་པ་གཉིས་ནང་བཞིན་གྱི་དེ་འདྲས་ཀྱི་ཡོང་གི་མ་རེད། དེ་ཡིན་དུས་ད་སྲིད་པ་འཁོར་ལོ་ཆ་ལྔ་པ་ཅིག་སྒོ་ཁང་ལ་བྲིས་དགོས་རེད་ཟེར་ནས་སངས་རྒྱས་རང་གི་ཞལ་སྒོ་ནང་སྒོ་ཁང་ཟེར་དུས་ད་སྒོ་འབྱོར་གྱི་འོག་ལ་བྲིས་དགོས་ཡ། ད་དེ་ཡང་ངོ་སྤྲོད་བྱེད་མཁན་ཅིག་བསྐོ་དགོས་རེད་གསུངས། སངས་རྒྱས་རང་གིས་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་ཡང་ཆོས་གཞི་བཙུགས་པ་ཙམ་མ་ཟད་དེའི་ནང་ལོགས་ལ་གཙུག་ལག་ཁང་ཡོང་མཁན་གྱི་གནས་མཇལ་ཡོད་མཁན་གྱི་ད་སུ་ཡོང་བས་ནས་དུས་ཚོད་ལ་བབ་ཆོས་ཀྱི་འགྲེལ་བཤད་རྒྱག་ཐུབ་མཁན། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་སྲིད་པ་འཁོར་ལོ་དེ་ཡག་པོ་ཅིག་འགྲེལ་བཤད་རྒྱག་ཐུབ་མཁན་ཅིག་བསྐོ་དགོས་རེད་ཟེར་ཅིག་དེ་ལས་ཕར་སྦྱར་ནས་འགྲིག་གི་འདུག་རེད་བ། ཁ་སང་གི་རྩ་བའི་མཚམས་དེ་ཚིགས་བཅད་22་དེ། ད་དེ་རིང་དེར་ད་རྒྱལ་པོ་ཆེན་པོ་ལ་ཡང་བློན་པོ་བསྐོ་ཡ་དེ། ད་རྒྱལ་པོ་གི་བཀའ་འོག་ད་ང་ཚོ་ཡིན་ན་བཀའ་བློན་ཟེར་ཡ་ཅིག་ཡོད་རེད་བ། བཀའ་བློན་ད་རྒྱལ་པོ་གི་འོག་ལ་ཡང་བཀའ་བློན་གྱི་ལས་བྱེད་རྣམ་པ་ཟེར་ཡ་ཅིག་ཡོད་རེད་བ། ད་ བཀའ་བློན་ལས་བྱེད་རྣམ་པ་ཚོ་ག་འདྲ་ཞིག་བསྐོ་དགོས་ཡོད་རེད་ལབ་ན། ད་བསྐོ་སྟངས་འདི་ཡོན་ཏན་དེ་དེ་འདྲས་ཅིག་སྒོ་ནས་བསྐོ་དགོས་རེད་གསུང་ཡག་གི་རྩ་བ་དེ་འདི་རེད། ལོ་ཤས་ཆོས་དང་ལྡན་ལ་འཇམ། གཙང་ཞིང་སྙིང་ཉེ་མི་སྡང་བ། རིགས་བཟང་ངང་ཚུལ་ཚུལ་ལྡན་ཕུན་ཚོགས་ལྡན། བྱ་བ་གསོ་བའི་བློན་པོ་བསྐོས། བྱས་ཙང་ད་དེ་བློན་པོ་དེ་ཡང་འཇིག་རྟེན་སྐྱོང་ལུགས་ཤེས་པ་ཅིག་དགོས་ཀྱི་ཡོད། ད་འཇིག་རྟེན་རེད་བ། ད་ཅིག་དེ་དེ་འདྲས་བྱས་ན་ད་ཅིག་གི་འབངས་མི་སེར་ཟེར་ནས་མི་འདུག་དེ་འདྲས་ལ་གནོད་འཚེ་ཡོང་གི་ཡོད་པ། དེ་བྱས་ན་འབངས་མི་སེར་བདེ་སྐྱིད་ལ་བསྐྲུན་ཐུབ་པ་དེ་འདྲས་ཀྱི་རྣམ་གཞག་ཤེས་དེ་ཡིན་ཅིག་ང་ཚོས་ད་ཅིག་གི་ཤེས་རབ་ཟེར་གྱི་རེད་དོ། ལེགས་ཉེས་འབྱེད་པའི་ཤེས་རབ་ཟེར། འོ་ད་དེ་འདྲས་ཡོད་དེ་ཡིན། སྐྱོན་གྱི་ཆ། ཡོན་ཏན་གྱི་ཆ། དབྱེ་འབྱེད་བྱེད་ཤེས་མཁན་ཅིག་སྐྱོན་གྱི་ཆ་བྱས་ན་མི་འགྲིག་པ། ཡོན་ཏན་གྱི་ཆ་བསྟན་པས་ན་འགྲིག་པ། འོ་དེ་འདྲས་ཀྱི་རྣམ་གཞག་ཤེས་དེ་ཉིད་ཀྱི་ག་རེ་ཟེར་བ་རེད་ད། མི་གཅིག་ཡོན་ཏན་ཡོད་དེ་ཡོན་ཏན་གཅིག་དེ་ད་ལུགས་ཤེས་ཟེར་དུས་འཇིག་རྟེན་སྐྱོང་ལུགས་ཤེས་པ་ད་རེད་བ། ཆོས་ཕྱོགས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་ཕྱོགས་ཟེར་དུས་ག་ལ་ཆོས་ལུགས་དང་འཇིག་རྟེན་ལུགས་གཉིས་ཡོད་རེད་བ། འཇིག་རྟེན་གྱི་ལུགས་གཅིག་དང་ལུགས་ཀྱི་བསྟན་བཅོས་ཟེར་གྱི་འདུག་ང་ཚོ་ནམ་རྒྱུན་ལུགས་ཀྱི་བསྟན་བཅོས་དང་ད་ཅིག་གི་ནང་ཆོས་ཟེར་གྱི་ཁ་ཁ་བཞག་པ་རེད་བ། ད་ལྟ་དེ་བློན་པོ་ཟེར་དེ་འཇིག་རྟེན་འདི་གི་ད་བྱ་བ་སྒྲུབ་ཡ་ཅིག་ཡིན་དུས་ལུགས་ཀྱི་ཆོས་ཤེས་པ་ཅིག་དགོས་ཀྱི་ཡོད་རེད། ལུགས་ཀྱི་ཆོས་ཟེར་དུས་ག་ལ་འཇིག་རྟེན་སྐྱོང་སྟངས། འགྲོ་སྟངས་སྡོད་སྟངས་ཤེས་པ་ཅིག་དེ་ཙམ་མ་ཟད་དེ་ནས་རང་གི་མངའ་སྡེ་ཟེར་ནས་མི་འདུག་ད་རྒྱལ་འབངས་དེ་གི་ཡུལ་དེ་ལ་ཡང་སྐྱོང་ཡ་ལ་ཡང་ཡུལ་གཞན་དང་གཞན་གྱི་རྒྱལ་པོ་དང་དེ་ཚོ་ལ་མཐུན་ལམ་ཡག་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་ལ་མཐུན་ལམ་ཡག་པོ་ཅིག་མེད་པས་ན་དེ་ཚོ་ལ་དགྲ་བཟོ་བསྡད་པས་ན་དེ་ནས་ནམ་ཞིག་ལ་ཡང་དམག་ཟིང་ཡོང་ཡ་རེད་བ། དམག་འཁྲུག་ཡོང་ཡ། དེ་ནས་དམག་འཁྲུག་ཡོང་ན་འཇིག་རྟེན་ཁམས་ལ་མུ་གེ་ཡོང་གི་རེད་བ། ད་མུ་གེ་རེད་བ། དམག་འཁྲུག་གི་དེ་ནས་ཅིག་གི་མུ་གེ་ཟེར་ཡ་དེ་ད་དམག་འཁྲུག་ལ་བརྟེན་ནས་ཡོང་གི་འདུག་བ། དམག་འཁྲུག་དང་། དེ་འདྲའི་ནད་ཡམས་དང་དེ་ཚོ་གང་ག་ལོ་འཇིག་རྟེན་ནང་ལོགས་ལ་མི་དང་མི་ཕར་ཚུར་བསད་རེས་བཏང་བ་དང་དེ་འདྲའི་གི་བྱ་བ་ངན་པ་བྱས་པའི་རྐྱེན་གྱིས་དེ་ནི་འབངས་མི་སེར་ལ་ཡང་མུ་གེ་ཡོང་ཡ། ནད་ཡམས་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འཇིག་རྟེན་གྱི་ལུགས་སྐྱོང་ལུགས་ཤེས་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ནས་ཡང་འཇིག་རྟེན་གཞན་དང་གཞན་ལ་ཡང་ད་ཡུལ་གཞན་དང་གཞན་ལ་ཡང་རང་ཉིད་ལ་ཡོད་བསྡད་ཡག་གི་དཔལ་འབྱོར་དེ་ཚོ་ནོར་ཅུང་ཟད་ཅུང་ཟད་ཕར་གཏད་ནས་དེ་ནས་ཕར་ཕྱོགས་པོ་ལ་མཐུན་ལམ་བཟོ་དགོས་ཡ། རེད་བ། ད་འཇིག་རྟེན་ནང་ལོགས་ལ་ནོར་ལ་མ་དགའ་མཁན་མེད་རེད་བ། ད་དཔལ་འབྱོར་ལོངས་སྤྱོད་ལ་མ་དགའ་མཁན་མེད་རེད་བ། དེ་ཡིན་དུས་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བཏགས་བྱས་ནས་དེ་ནས་ཕར་ཕྱོགས་པོ་ཅིག་ཁོ་འཇིག་རྟེན་པ་ཅིག་སོང་བ་ཡིན་ཙང་ད་འཇིག་རྟེན་པ་ལབ་དུས་ག་ལ་ཚེ་འདི་གི་བསམ་བློ་ཅིག་མ་གཏོགས་མེད་དེ་ཉིད་ཅིག་ལ་འཇིག་རྟེན་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་དེ་ལ་ཡང་ད་དཔལ་འབྱོར་དགོས་ཀྱི་ཡོད་དུས་དཔལ་འབྱོར་གྱི་ད་འགྲོ་སོང་བཏང་ཐུབ་མཁན་འོ་ད་དེ་འདྲས་བསྟུན་པའི་ཐོག་ནས་སྤྲད་ཐུབ་མཁན་ཅིག་དགོས་རེད། དེ་ནས་ཡང་ཅིག་གི་དེ་ནས་གཅིག་ལ་དེ་ནས་ཆོས་མ་ཡིན་པ་མི་བྱེད་མཁན། ཆོས་དང་མཐུན་པའང་དེ་ཡང་འཇིག་རྟེན་ཚེ་འདི་ཙམ་མ་ཟད། འཇིག་རྟེན་གྱི་ལུགས་ཟེར་དུས་ཚེ་འདི་སྐྱོང་ཡ་དེ་རེད་བ། ད་དེ་ཙམ་མ་ཟད་ཡང་ཆོས་དང་མཐུན་པའི་གི་བྱ་བ་སྒྲུབ་ཡ། རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་གནོད་འཚེ་མི་ཡོང་ཡག་གི་ད་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་མཁན་གྱི་ཡང་དེ་སྒྲུབ་ཤེས་མཁན་ཅིག་དེ་འདྲའི་གི་ཡང་ཡོད་དེ་ཉིད་གཅིག་བྱས། བསམ་བློ་ཡོད་དེ་ཉིད། དེ་བྱས་ན་ང་ལ་སྐྱེ་བ་བརྒྱུད་ནས་གནོད་ཀྱི་ཡོད་པ་ཅིག་བསམ་བློ་འཁོར་ཐུབ་མཁན་གྱི་ཡང་མི་གཅིག་ཡོན་ཏན་གཅིག་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་གནོད་ཚབས་ཡོང་བ་བསམ་ཤེས་མཁན་གྱི་ཡང་བསམ་བློ་ཡོད་དེ་ཉིད་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། དེ་ཡང་བསམ་ཤེས་པ་དེ་ཡོན་ཏན་གཅིག་རེད། དེ་ནས་ཡང་རྒྱལ་པོ་ལ་ཡང་འཇིགས་པ་ཡོད་པ་དང་སྙིང་ཉེ་བ་ཅིག་དགོས་ཀྱི་ཡོད་རེད། སོ་སོ་བློན་པོ་དེ་རྒྱལ་པོ་ལ་འཇིགས་པ་མེད་ན། དེ་ནས་བློན་པོ་དེ་ཉིད་ཀྱིས་རྒྱལ་པོ་ལ་ཁ་གཏད་བཅག་ཡག་རེད་བ། འོ་ད་རྒྱལ་པོ་སྤག་ཡག་ལ་སོགས་པ། སོ་སོ་ཡང་རྒྱལ་པོ་བསྐོ་ཡག་གི་བསམ་བློ་སྐྱེ་ཡག་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་དུས་དེ་འདྲ་མ་ཡིན་པ་རྒྱལ་པོ་ལ་འཇིགས་པ་ཡོད་དེ་ཉིད་ཅིག་རྒྱལ་པོ་དཔེ་དེ་སྤྱིར་བཏང་རྒྱལ་པོ་དང་ཁ་མཉམ་ལག་མཉམ་ཅིག་ཡིན་ན་ཡང་དོན་གྱི་ཆ་ནས་རྒྱལ་པོ་ཟེར་དུས་ཡང་དཔེ་དེ་སྤྱི་གཙུག་ཁྱེར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་ཡོད་པ་ཡིན་ན་དེ་ནས་རྒྱལ་པོ་གི་རྒྱབ་ལ་ལངས་བྱས་ནས་དེ་ནས་ག་རེ་ཟེར་རེད། ཡུལ་ཁམས་བདེ་ལ་བཀོད་ཐུབ་པ་ཅིག་ཡོང་གི་རེད་མ་གཏོགས་གཞན་རྒྱལ་པོ་དང་བློན་པོ་དགྲ་ལངས་པ་ཡིན་ན་དེ་ནས་ནང་ལ་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། ནང་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་པ། ནང་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་ཟེར་དུས་ནང་ལོགས་ལ་རྒྱལ་པོ་དང་བློན་པོ་འཁྲུག་བསྡད་པ་ཡིན་ན་ཕྱི་ལོགས་ལ་དོན་དག་འགྲུབ་ཡ་ཡོད་མ་རེད། ད་རྒྱལ་ཁམས་བདེ་པོ་ཅིག་བཀོད་ཐུབ་ཀྱི་མ་རེད། དེ་ཡིན་དུས་རྒྱལ་པོ་ལ་འཇིགས་པ་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཡོད་པ་ཙམ་མ་ཟད་སྙིང་ཉེ་བ་དཔེ་དེ་འཇིགས་པ་ཡོད་པ་ཙམ་མ་ཟད་ད་རྒྱལ་པོ་དེ་ང་གནོད་སྐྱེལ་གྱི་རེད་བསམ་པའི་གི་འཇིགས་སྣང་དེ་བྱས་ནས་དེ་ནས་ཞེད་སྣང་སྐྱེས་བསྡད་པ་དེ་མ་ཡིན་པ། འོ་རྒྱལ་པོ་རྒྱལ་པོ་རེད། འོ་ནི་རྒྱལ་པོ་ང་ཚོ་གི་ད་ཅིག་གི་དགོན་རེད་རེད་བ། ཅིག་གི་རེ་བ་བཅོལ་ས་ཟེར་ནས་ད་རྒྱལ་པོ་དེ་རེད་ཟེར་ཡ་ཅིག་ཡོད་པ་བྱས། ངས་དེ་འདྲས་ཀྱི་བྱས་པས་ན་བྱ་སྤྱོད་དེ་བྱས་པས་ན་རྒྱལ་པོ་གི་སེམས་ཕམ་གྱི་རེད་ཟེར་ཡ་འཇིགས་སྣང་ཡོད་པ་བྱས། དེ་ནས་སྙིང་ཉེ་བ་ལབ་དུས་རྒྱལ་པོ་ཟེར་ཡ་དེ་ངེད་ཀྱི་ད་མི་ཚེ་དེའི་ནང་ལོགས་ལ་ ང་གི་རེ་བ་བཅོལ་ས་ཟེར་ནས་རྒྱལ་པོ་དེ་རེད། རྒྱལ་པོ་མ་སྐྱིད་པ་བཟོས་པ་ན་འགྲིག་གི་མ་རེད་བསམ་པ་སེམས་ནང་ལོགས་ལ་རྒྱལ་པོ་མཆོག་ལ་སྙིང་ཉེ་བ་ཞིག་དགོས་ཡོད་རེད། ཡོན་ཏན་གཅིག་དེ་རེད། དེ་ནས་དེ་འདྲ་ཡོད་པ་ཡིན་དུས་ག་ལ་དེ་འདྲའི་བསམ་བློ་བཏང་སྡོད་དུས་རང་འདོད་མེད་པའི་གི་དེ་ནས་གཙང་མ་ཅིག་ཡོང་གི་ཡོད་རེད། ད་རང་འདོད་རང་སྐྱིད་འདོད་རང་བདེ་འདོད་མ་ཡིན་པ་རྒྱལ་པོ་ལ་བསྟུན་འབངས་མི་སེར་གྱི་ཆེད་དུ་བསམ་བློ་བཏང་ཡོང་དུས་རང་འདོད་མེད་པ་ཡིན་ཙང་དྲི་མ་མེད་པ་གཙང་པ། དག་པ་ཟེར་བ། གཙང་ཞིང་ཟེར་དོ། གཙང་ཞིང་སྙིང་ཉེ་བ་ཟེར་དོ། ཡིན་དུས་ག་ལ་རང་འདོད་ཀྱི་དྲི་མ་མེད་པ། འཁོར་འབངས་ལ་སྙིང་རྗེ་བ་ཟེར། སྙིང་ཉེ་བ་ལབ་དུས་རྒྱལ་པོ་ལ་སྙིང་ཉེ་བ་མ་ཟད་འབངས་མི་སེར་ལ་ཡང་སྙིང་ཉེ་བོ་ཡོད་པ། ད་དེ་ངའི་གི་མི་མང་རེད་ཟེར་ཆོག་ར། ངའི་མི་མང་དེ་ལ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་ངའི་འགན་འཁྲི་རེད་བསམ་མི་ཡོད་དེ་ཉིད་ཅིག་སྒུག་ཡོད་རེད་ར། དེ་ནས་ཁོག་པའི་ནང་ལོགས་ལ་ཡ་ད་ང་ཚོ་ཞེ་སྡང་ཟེར་དུས་ཁོག་ལ་སྡང་བསྡད་ཡ་ཅིག་ར། ཁོག་པའི་ནང་ལོགས་ལ་མི་བཟོད་པའི་བློ། གཞན་ལ་གནོད་འཚེ་གི་བློ་ཅིག་ལ་ཞེ་སྡང་ཟེར་གྱི་ཡོད་རེད་བ། ཞེ་སྡང་ལབ་དུས་གཞན་ལ་གནོད་ཞིང་འཚེ་བ་བྱེད་མཁན་གྱི་བློ་ཅིག་རེད་ད། བཀྲ་མ་ཤིས་པ་བཟོ་འདོད་རེད་བ། ཅིག་ཕར་ཕྱོགས་པ་ལ་གནོད་འཚེ་སྐྱེལ་འདོད་ཀྱི་བསམ་པ་དེ་ད་ཞེ་སྡང་ཟེར་གྱི་རེད་བ། དེ་འདྲའི་མི་ཡོང་བ། ད་སྙིང་ཉེ་བོ་ཡོང་ན་ཞེ་སྡང་ཡོང་ཡ་ཡོད་མ་རེད། དེ་ནས་རིགས་བཟང་བ། རིགས་བཟང་བ་ལབ་དུས་ག་ལ་ད་དེ་གཅིག་གི་ག་རེ་ཟེར་བ་རེད། ད་དེའི་ཚེ་དེའི་དུས་ལ་རིགས་བཟང་རིགས་བཟང་ཟེར་གྱི་ཡོང་དུས་རིགས་བཟང་བློ་གསལ་ང་རྒྱལ་མེད་པ་དང་ཟེར་དུས་ག་ལ་རིགས་བཟང་བ་ལབ་དུས་ག་ལ་ཕལ་ཆེར་ད་ང་ཚོ་གི་རྒྱ་གར་ནང་ལོགས་བཤད་དེ་ཡ་རིགས་དམན་པ་ཟེར་དེ་ཅིག་བཤད་དེ་ཡ་དེ་སྐད་ཆ་ཡིན་འགྲོ་མིན་འགྲོ་རེད་བ། རྒྱ་གར་ནང་ལོགས་བཤད་ཀྱི་འདུག་གདོལ་པའི་རིགས་དང་དེ་ཚོ་རིགས་དམན་པ་རེད་ཟེར་གྱི་ཡོད་རེད་བ། ག་ར་ཤ་དང་དེ་འདྲས་ཀྱི་ཧང་གོ་ཙི་མཉེན་བཟོ་རེད་དང་ཅིག་གི་ལྕགས་བཟོ་མཁན་ཟེར་ལྕགས་བཟོ་མཁན་གྱི་རིགས་དང་དེ་ཚོ་རིགས་དམན་པ་བརྩི་གི་འདུག་དེ་འདྲའི་སྐད་ཆའི་ཆ་ནས་ཡིན་གྱི་མ་རེད་བསམ་གྱི་འདུག་དེ་ནས་ཤན་པ་དང་། དེ་ན་མིན་ན་ད་གང་ལྟར་རིགས་བཟང་བ་ཅིག་དགོས་ཀྱི་ཡོད་རེད། རིགས་བཟང་པོ་ཟེར་དུས་ག་ལ་གང་ལྟར་ཅིག་རྒྱལ་པོ་གིས་མ་ཅིག་གི་ཁྲིམས་བཀོད་ནས་ལས་ཀ་བཀོད་ནས་ཡིད་ལ་འབད་དེ་དྲན་ཤེས་ཀྱིས་བརྟེན་པའི་ཐོག་ནས་བཟུང་ཐུབ་མཁན་གྱི་རིགས་བཟང་བ་ཅིག་འོ་དེ་འདྲའི་བཞག་ཆོག་མི་འགྲོ་མ་གཏོགས་རིགས་ཕལ་པ་དེ་འདྲའི་ཨ་ཡིན་མ་ཡིན། དེ་འདྲའི་བྱས་པས་ན་མ་གཞི་རྒྱལ་ཁྲིམས་དང་ཆོས་ཁྲིམས་ཟེར་དེ་ཁག་ཁག་རེད་བ། མ་གཞི་རྒྱལ་ཁྲིམས་དང་ཆོས་ཁྲིམས་ཟེར་དེ་ཁག་ཁག་ཡིན་པ་ཡིན་དུས་རིགས་དམན་པ་ཟེར་དུས་ད་ལྟའི་གི་ང་ཚོ་བཤད་བསྡད་ཡག་གི་དུས་ཚོད་རིགས་དེ་ཏོག་ཙམ་ཅིག་གང་ཡིན་ནའི་སྐྱོང་ཡོང་གི་ཡོད་ས་རེད། རེད་པ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་རེད་བ། རིགས་དམན་པ། སྐྱོ་བ་ནི་སྐྱོ་བ་རང་རེད་ཟེར་གྱི་ཡོད་རེད་ང་ཚོ། སྐྱོ་བ་ནི་སྐྱོ་བ་རང་རེད། ག་ཚད་བྱས་ནས་ཡག་པོ་བྱས་ནས་ཁོ་ཡག་པོ་དེ་བསམ་ཤེས་ཀྱི་མི་འདུག་ཟེར་གྱི་ཡོད་རེད། འོ་དེ་འདྲའི་ལ་ཡང་ཁོ་རྒྱལ་ཁྲིམས་དང་ཆོས་ཁྲིམས་ཟེར་དེ་ཁག་ཁག་ཡིན་པ་ཡིན་དུས་རྒྱལ་ཁྲིམས་ཆ་ནས་དེ་འདྲའི་ཕལ་ཆེར་རིགས་དམན་པ་དེ་འདྲས་བཞག་པ་ཡིན་ན་ཁོ་ག་ཚོད་ཀྱི་ཅིག་ཡོང་གི་ཡོད་ས་རེད། ཏོག་ཙམ་ཅིག་རིགས་དམན་པ་དེ་ཚོ་ལ་སྐྱོན་ཏོག་ཙམ་ལྷག་ཡོད་ས་རེད། ཁོ་རྟེན་གྱི་ཆ་རིགས་དམན་པ་ཅིག་སོང་ཡོང་དུས་བསམ་བློའི་ཆ་ནས་ཏོག་ཙམ་སྐྱོ་བ་འདྲ་བོ་ཡོང་གི་མེད་འགྲོ། ད་དེ་འདྲས་ཀྱི་རིགས་དམན་པ་དེ་བཀོད་རྒྱུ་ཡོད་མ། རིགས་བཟང་བ་བཀོད་དགོས་རེད་ཟེར་དུས་ག་ལ་ད་ཅིག་ཡིན་ནས་མ་བྱས་ནས་མི་ཐོག་ནས་མ་བྱས་དུས་དེ་ཅིག་གི་ག་རེ་ཟེར་དགོས་ད། མི་རྦད་དེ་ཨ་ནི་རྒྱལ་པོ་རེད་ད་བློན་པོ་རེད་ད་དེ་འདྲའི་ཡོང་གི་རེད་བ། འོ་ད་ང་ཚོ་ཕ་ཡུལ་ལ་སྐད་ཆ་བཤད་ན་རིགས་བཟང་བ་ཟེར་དུས་ད་རིགས་དེ་ག་རེ་ཟེར་དགོས་ད་རིགས་མཐོ་བ་བརྩི་གི་དུས་ག་ལ། ད་རིགས་བཟང་བ་དེ་དེ་འདྲ་བརྩི་ཡོང་དུས། ད་ང་ཚོ་སྤྱིར་བཏང་རྒྱལ་རིགས་དང་བྲམ་ཟེ་རིགས་ཟེར་ཡ་སོ་རེ་ཡོད་རེད་བ། འོ་ད་གང་ལྟར་ཡུལ་དེ་ལ་ཡ་དེ་རིགས་མཐོ་བ་བརྩི་ཡག་གི་རིགས་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་ཀྱི་རིགས་ཅིག་ད་བློན་པོ་ཅིག་བསྐོ་རུ་མ་གཏོགས་དེ་རིགས་དམན་པ་རེད་ཟེར་ཡ་ཅིག་བསྐོས་པས་ན་ཕལ་ཆེར་མི་གི་ཡང་ཡང་འཕྱ་ལད་རྒྱག་ཡ་ཅིག་རེད་བ། འོ་ད་རྒྱལ་པོ་དེ་བློན་པོ་དེ་འདྲས་ཅིག་མ་གཏོགས་རག་ཡོད་མ་རེད་ཟེར་ཡ་སོ་རེ་ཉེན་ཁ་ཡོད་རེད་བ། ཡིན་ནའི་ཁོ་རང་གི་བསམ་བློ་དེ་ལ་ཏོག་ཙམ་ཅིག་སྐྱོ་བ་ཅིག་ཡོང་གི་ཡོད་ཟེར། དེ་འདྲས་བྱས་ན་ནམ་ཞིག་ལ་ཡ་བློ་དེ་འགྱུར་བ་ཕྱིན་ནས་རྒྱལ་པོ་ལ་ཁ་གཏད་བཅག་ཡག་གི་སྐྱོན་ཡོང་གི་ཡོད་པ་ཡིན་དུས་རིགས་དམན་པ་དེ་འདྲ་དགོས་རྒྱུ་ཡོད་མ་རེད། ད་རྒྱལ་ཁྲིམས་དང་ཆོས་ཁྲིམས་དེ་ཁག་ཁག་ཡིན་དུས་ཕལ་ཆེར་དེ་རིགས་དམན་པ་དེ་བཞག་ན་འགྲིག་གི་ཡོད་ས་རེད། ད་ཆོས་ཁྲིམས་ཀྱི་ཆ་ནས་བཤད་པས་ན་དེ་འདྲའི་སྐད་ཆ་བཤད་ས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་རང་གིས་ཐག་བཅད་ནས་གསུངས་ཡོད་རེད། ངའི་གི་ཆོས་དེ་ལ་རིགས་དང་རུས་ཟེར་ཡག་གི་སྐད་ཆ་མེད། ངའི་གི་ཆོས་བཤད་བཤད་ཆོག་དེ་སྒྲུབ་པ་ཉམས་ལེན་སུས་བྱས་ནས་འགྲིག་གི་ཡོད་ཟེར་ཅིག་བཀའ་གནང་ཡོད་རེད། རིགས་དང་རུས་རྩོད་མི་བྱེད། སྒྲུབ་པ་ཉམས་ལེན་གཙོ་ཡིན། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་རབ་བྱུང་ནང་ལོགས་ལ་ཡང་རིགས་དམན་པ་དེ་འདྲ་མང་པོ་ཡོད་རེད། རེད་བ། དུ་རྗེ་གི་ཤན་པའི་རིགས་ཀྱི་སུ་རེད་ད། ག་རེ་ཟེར་བ་ད་དགྲ་བཅོམ་པ་གང་པོ་ཞུ་ཡ་ཅིག་ཡོད་རེད། ཁོང་ཡང་རིགས་དམན་པ་ཅིག་ནས་ཕེབས་རྒྱུ་རེད། དེ་འདྲའི་གི་རིགས་དམན་པ་དེ་འདྲ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་མཁན་མང་པོ་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱི་ཆོས་ཟེར་མཁན་དེ་རིགས་དམན་པའི་སྐད་ཆ་ཡོད་མ་རེད། རིགས་དམན་པ་དེ་མཐོང་ཆུང་བྱས་ནས་ཁོས་སྒྲུབ་ཐུབ་ཀྱི་མ་རེད། རིགས་དམན་པ་རིགས་བཟང་པོ་དེ་རེད། ཁོས་སྒྲུབ་ཐུབ་ཀྱི་རེད་ཟེར་དེ་ངེས་པ་ཡོད་མ་རེད། གང་ཡིན་ཟེར་ན། ཆོས་ཟེར་དེ་སྒྲུབ་པ་ཉམས་ལེན་ཆ་ནས་འགྲོ་དགོས་རེད་མ་གཏོགས་རིགས་ཀྱི་ཆ་ནས་འགྲོ་གི་ཡོད་མ་རེད། ད་འཇིག་རྟེན་གྱི་རིགས་ཀྱི་ཆ་ནས་ཁོ་རྟོགས་པ་ཡོན་ཏན་སྐྱེ་ཐུབ་ཡ་ཅིག་ཁ་ཚོན་གཅོད་དགོས་བྱུང་ན་དཀའ་ལས་ཁག་པོ་རེད། རེད་བ། དེ་ཡིན་དུས་ག་ལ་ད་དེ་ད་ལྟ་དེ་ཕལ་ཆེར་འཇིག་རྟེན་གྱི་སྐད་ཆ་བཤད་ཡོང་དུས་ག་ལ་རིགས་དམན་པ་རིགས་བཟང་བ་ཟེར་དུས་ག་ལ་ཕ་རྒྱུད་མ་རྒྱུད་དེ་ཅིག་གི་ཐོག་ཏོག་ཙམ་ག་རེ་ཟེར་བ་རེད། ད་ལྟ་རིགས་བཤད་བཤད་པ་དེ་འདྲས་ཀྱི་མ་འགྲིག་པ་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲས་ཀྱི་རིགས་བཟང་ཅིག་བྱས། རིགས་བཟང་བ། དེ་ནས་ཅིག་གི་དེ་འདྲ་བའི་བློན་པོ་དེ་ལ་ཡང་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་དཀའ་ངལ་གདོང་ལེན་བྱེད་ཐུབ་ཡ། ང་ཚོ་ཡིན་ན་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་ཁོག་པ་ཆེན་པོ་ཟེར་གྱི་ཡོད་ར། ངང་ཚུལ་ཟེར་དུས་ངང་ཚུལ་དང་ལྡན་པ་ཟེར་དུས་ངང་ཚུལ་ལབ་དུས་ག་ལ་ཕལ་ཆེར་ཁོག་ཡངས་པོ། ཁོག་ཡངས་པོ་ལབ་དུས་ག་ལ་རྐྱེན་ཆུང་ཙག་རེ་ལ་ཡང་ཕར་སྣང་མེད་བཏང་ཐུབ་མཁན། ང་ཚོ་ཡིན་ན་རྐྱེན་ཆུང་ཆུང་ཅིག་ཡིན་ན་ཡང་དེ་ལ་ཐོགས་བྱས་ནས་དེ་ནས་འགག་འགྲོ་ཡ་ཅིག་ཡོང་གི་འདུག་རེད་བ། རྐྱེན་ཆུང་ཆུང་ཅིག་ལ་རྐྱེན་ཆུང་ཆུང་དུ་ལམ་སང་ཁོ་རང་རྐྱེན་དེ་རྐྱེན་རང་བརྩིས་བྱས་ནས་དེ་ཁོ་རང་དཀའ་ངལ་འཕྲད་ནས་དེ་ནས་བསམ་བློ་རྒྱ་ཆེན་པོ་ཅིག་འཁོར་མ་ཐུབ་ཡ་དེ་རྐྱེན་ཆུང་ཙག་ལ་བརྟེན་ནས་གདོང་ལེན་བྱེད་མ་ཐུབ་པ་རེད་བ། ཁོག་ཡངས་པོ་མེད་པ། ཁོག་པ་ཆེན་པོ་མ་ཡིན་པའི་མེད་པ་ཡིན་པའི་རྟགས་དེ་དེ་ལྡན་གྱི་རེད་བ། ད་ཁོག་པ་ཆེན་པོ་ཅིག་དགོས་ཡོད། ཁོག་བཟང་ཁོག་ཡངས་ཤིང་དེ་འདྲའི་གི་ཕུན་སུམ་ཚོགས་པ་ལྡན་པ་ཅིག་ལ་དེ་ནས་བློན་པོ་བསྐོ་དགོས་རེད། རེད་བ། བློན་པོ་དེ་འདྲའི་ཕུན་སུམ་ཚོགས་པ་ཅིག་བྱས། དེ་ནས་བཀའ་དྲིན་གྱིས་བསྐྱངས་པ་དེ་ལ་དྲིན་དྲན་ནས་དྲིན་གཟོ་བྱེད་ཐུབ་མཁན་ཅིག་བསྐོ་དགོས་རེད། ཕར་དྲིན་གྱིས་བསྐྱངས་བཞག་རྒྱུ། ཕར་དྲིན་བསྐྱངས་པ་ནང་བཞིན་ཕ་རོལ་པོ་གི་དྲིན་དྲན་པའི་ཐོག་ནས་འོ་ད་ངས་དྲིན་གཟོ་དགོས་ཀྱི་འདུག་བསམ་པའི་བསམ་བློ་ཡོད་དེ་མཁན་གྱི་བློན་པོ་དེ་འདྲའི་ཅིག་གི་ཆོས་ཡོད་དེ་མཁན་གྱི་རིགས་ཅིག་ལ་བློན་པོ་བསྐོས། དེ་ང་དུས་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་དེ་ལ་ཡང་རིམ་པ་གཉིས་གསུང་གི་ཡོད་རེད། རྒྱུ་འབྲས་མན་ངག་བདག་གཞན་མཉམ་བརྗེ་ཟེར། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བཤད་ཡོང་དུས་ག་ལ་དྲིན་དྲན་པ་དྲིན་གཟོ་བ་ཟེར་གཉིས་བཤད་ཡོང་འདུག་དྲིན་གཟོ་དྲིན་དྲན་གཉིས། དྲིན་དྲན་པ་ཟེར་གྱི་ཡོད་རེད་བ། དྲིན་དྲན་སོང་ན་དྲིན་གཟོ་སླེབས་ཀྱི་རེད་བ། དྲིན་མ་ཟིན་དྲིན་མ་དྲན་ཙང་དྲིན་གཟོ་སླེབས་ཡ་ཡོད་མ་རེད། བཀའ་དྲིན་ཆེན་པོ་ཡིན་པ། ད་ངའི་གི་ཆེད་དུ་དཀའ་ལས་བརྒྱབ་ནས་ང་ལ་ཡང་མཐུན་རྐྱེན་སྦྱར་བ་ཡོད་པ། དྲིན་མ་དྲན་པས་ན། དེ་ནས་ངས་ཁོ་ལ་རོགས་པ་བྱེད་བསམ་པའི་བློ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དྲིན་དྲན་དྲིན་གཟོ་ཟེར་ཡ་ཅིག་དེ་ནས་དེ་ཡ་བྱམས་པ་སྙིང་རྗེ་སླེབས་ཡོང་གི་འདུག་མ་གཏོགས་དང་པོ་དྲིན་གཟོ་དང་དྲིན་དྲན་མེད་པས་ན་དྲིན་དྲན་པ་མེད་པས་ན་ཡོང་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་རྒྱལ་པོ་ཁྱེད་རང་གིས་བསྐོས་བཞག་འཇོག་གི་བློན་པོ་དེ་རྒྱལ་པོ་ཁྱེད་རང་གིས་བྱམས་སྐྱོང་འོག་ལ་འཚོ་བསྡད་ཡ་དེ་དྲིན་དྲན་མཁན་ཅིག་བསྐོ། དྲིན་དྲན་སོང་ན་དྲིན་གཟོ་སླེབས་ཡོང་། དྲིན་གཟོ་སླེབས་ན་ད་ཁྱེད་རང་གི་ཕྱོགས་ལ་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་བློན་པོ་མཚན་ལྡན་ཡོན་ཏན་ཡོད་དེ་ཉིད་ཅིག་བསྐོས། དེ་འདྲའི་མེད་པ་བྱས་བྱས་ཀྱི་ཁོ་གྱོང་པོ་འདུག་བསམ་པ་ཞིག་ཁ་བདེ་པོ་འདུག་བསམ། ང་ཚོ་ནམ་རྒྱུན་འཇིག་རྟེན་ཁ་དཔེ་ལ་བཤད་པ་ནང་བཞིན་ཁ་བདེ་པོ་མི་ཡི་དཔོན་པོ། ལག་བདེ་པོ་མི་ཡི་གཡོག་པོ་ལབ་པ་ནང་བཞིན་བྱས་ནས་དེ་འདྲའི་བསྐོས་བསྡད་པས་ན་ནམ་ཞིག་སོ་སོ་ཁ་བདེ་བཅག་ནས་དེ་ནས་དངོས་གནས་དཔོན་པོ་རང་ཆགས་འགྲོ་གི་རེད། ཁོ་དཔོན་པོ་ཆགས་ནས་ཁྱེད་རང་བྲན་གཡོག་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། རེད་བ། ང་ཚོ་ཁོ་བརྟན་པོ་ཡོད་མ་རེད་བ། འདི་འདྲ་རེད། ཁ་བདེ་པོ་མི་ཡི་དཔོན་པོ་ཟེར། ལག་བདེ་པོ་མི་ཡི་གཡོག་པོ་ཟེར་བ་ནང་བཞིན་བྱས་ནས་དེ་ནས་ནམ་ཞིག་ཁྱེད་རང་གཡོག་པོ་ཆགས་ཉེན་ཁ་ཡོད་རེད་བ། དེ་འདྲས་ཀྱི་ཆོས་བཅུ་ལྡན་ཟེར་ཆོས་དགུ་འདྲ་པོ་ཞིག་བཤད་ཤེས་རེད་བ། དེ་འདྲས་ཡོད་དེ་ཉིད་དགོས། ད་དེ་གཞུག་གུ་དེ་ལ་དམག་དཔོན་ཅིག་བསྐོ་དགོས་འདུག་རེད་བ། བློན་པོ་ཟེར་དུས་སྒང་ལ་རྒྱལ་པོ་ནང་རྒྱལ་པོ་གི་འོག་ལ་ལས་ཀ་བྱས་ནས་རྒྱལ་པོ་ནང་ལོགས་ལ་ལས་ཀ་བྱས་ཀྱི་རེད་བ། དམག་དཔོན་ལབ་དུས་སྒང་ལ་དམག་དཔོན་པོ་ཟེར་དུས། རྒྱལ་པོ་གཞན་དང་གཞན་ལ་ཡང་ད་ཚུར་དགྲ་བྱུང་བའི་སྐབས་ལ་དེ་ནས་ཕར་དམག་འཐབ་བྱས་ནས་རང་གི་རྒྱལ་ཁབ་སྲུང་མཁན་ཅིག་རེད་བ། རྒྱལ་ཁབ་སྲུང་མཁན་དེ་དམག་དཔུང་དམག་མིས་སྲུང་གི་ཡོད་རེད་བ་ཡ། དེ་ནས་བློན་པོ་ཟེར་མཁན་དེ་རྒྱལ་ཁབ་ནང་ལོགས་ལ་ཡང་ཅིག་གི་ག་རེ་ཟེར་བ་ད་མཐུན་རྐྱེན་སྒྲུབ་ཡ་དེ་ཚོ་རེད་མ་གཏོགས། ག་རེ་ཟེར་བ་ད། ཕ་རོལ་པོ་གི་རྒྱལ་པོ་ལ་ཡང་ཁ་གཏད་བཅག་དངོས་སུ་བཅག་མཁན་དེ་དམག་དཔོན་དམག་མི་ཆགས་ཡོད་རེད་བ། དམག་མི་དེ་རྒྱལ་ཁབ་ཀྱི་ས་མཚམས་སྲུང་མཁན་དེ་ཆགས་བསྡད་ཡོད་རེད་བ། ད་དེ་འདྲ་བའི་ས་མཚམས་སྲུང་མཁན་དེ་དམག་དཔོན་བསྐོ་ཡག་གི་དམག་དཔོན་དེ་ག་འདྲ་ཅིག་བསྐོ་དགོས་ལབ་ན་ཆོས་ཀྱི་དེ་འདྲ་ཅིག་བསྐོ་ཤག་དེ་འདྲ་གསུངས་ཤག་རེད་བ། གཏུམ་པོ་མ་ཆགས་དཔའ་བ་དང་། འཇམ་ཞིང་རན་སྤྱོད་བརྟན་པ་དང་། རྟག་ཏུ་བག་ནི་ཡོད་པ་དང་། ཆོས་དང་ལྡན་པའི་དམག་དཔོན་བསྐོས་ས། ད་དེ་འདྲ་བའི་དམག་དཔོན་དེ། ད་དམག་དཔོན་ཟེར་དུས་ག་ལ། ད་དངོས་གནས་དམག་མི་ལབ་དུས་ག་ལ་དངོས་གནས་བྱས་ན་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་བ་ཅིག་དགོས་ཀྱི་ཡོད་ར། རང་གི་སྲོག་ཤོར་ནས། ད་ག་རེ་ཟེར་རོ། རང་གི་སྲོག་ཤོར་གྱི་ཡོད་ནས་ད་ཤོར་ནས། ཤོར་བ་ལ་ཕངས་སེམས་མེད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། ད་དམག་མི་ཟེར་དེ་འདི་འདྲ་ཅིག་ཁས་ལེན་དགོས་དོ། ངས་སེམས་ཅན་རང་གི་རྒྱལ་ཁབ་སྲུང་ཡ་ཆེད་དུ་ཕ་རོལ་པོ་ཁ་གཏད་བཅག་གི་ཡིན། ང་སྲོག་ཤོར་ནས་དེ་མེད། རེད་བ། ད་ཁ་ཐུག་ལབ་པས་ན་སྲོག་ཤོར་ནས་ང་སྲོག་ཤོར་ནས་ཉེས་པ་མེད། རེད་བ། ང་ད་སྲོག་བློས་བཏང་གི་ཡིན་ཟེར་གྱི་གཏོང་སེམས་གཏོང་ཕོད་ཅིག་དགོས་རེད་བ། ད་གཏོང་ཕོད་མེད་པ་བྱས། རང་གི་དཔལ་འབྱོར་ལོངས་སྤྱོད་ལ་ཆགས། དེ་ནས་གཉེན་ཉེ་དུ་ལ་ཆགས། བཟའ་ཚང་བུ་ཕྲུག་ལ་ཆགས་བསྡད་བསྡད་པས་ན་དམག་མི་འགྲོ་ཐུབ་མ་རེད་བ། ཕ་རོལ་པོ་ཁ་གཏད་ག་འདྲས་བཅག་དགོས་རེད་ཡ། བྲོས་ཡོང་དགོས་རེད། ག་དུས་ཡིན་ནའི་གབ་ས་ག་བ་ཡིན་ནའི་བྲོས་འགྲོ་ཡ་ཅིག་རེད་བ། དེ་འདྲའི་གཏོང་གི་མེད་ན་མདུན་ལ་མཐོང་ཐུབ་ཀྱི་མ་རེད། མདུན་ལ་མཐོང་མ་ཐུབ་པས་ན་ཁོ་རྦད་དེ་གབ་ས་གང་ཡིན་ནའི་གབ་དེ་ནི་དེ་ནི་ཕ་རོལ་པོ་ཚུར་ས་མཚམས་ཚུར་འཛུལ་བྱས་ནས་རང་ས་ཆ་ཤོར་འགྲོ་གི་ཡོད་རེད་བ། དེ་ཡིན་དུས་གཏོང་ཕོད་ཟེར་དུས་རྦད་དེ་རང་གི་རྒྱལ་ཁབ་སྲུང་ཡག་གི་ཆེད་དུ་དེ་ནས་རང་རྦད་དེ་གདོང་ཐུག་པ་ཅིག་མདུན་ལ་གདོང་ཐུག་པ་ཅིག་གཡས་དང་གཡོན་ལ་ཡང་བསམ་བློ་མེད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་གདོང་ཐུག་མ་རེད་བ། ཡ། གབ་ས་གང་ཡིན་གབ། དེ་ནས་རྗེས་མ་ ཚུར་སླེབས་ཡོང་དུས་མི་དཀྱིལ་ལ་སྦོམ་པོ་རེ་བྱས་ན་དངོས་གནས་དེའི་ཆེད་ལས་རྒྱག་ར། ཁོ་གབ་བསྡད་སོང་ཟེར་ར། དམག་རྒྱག་གི་མི་འདུག་ཟེར་ར། དམག་རྒྱག་གི་མི་འདུག་ཁོ་གབ་བསྡད་སོང་ཟེར་མི་ཆེད་ལས་རྒྱག་ཡ་དང་དེ་ནས་རྗེས་ལ་ཡང་དམག་དཔོན་ལ་དགོངས་པ་ཞུ་ཡ་རེད་མ་གཏོགས་ཁོ་ཡོང་ཐུབ་མ་རེད། དངོས་གནས་བྱས་ན་ཁོ་འགྲོ་དགོས་ཀྱི་འདུག་དེ་ནས་གཏོང་ཕོད་ཡོད་པ་དཔེ་བློ་ཁོག་ཡོད་དེ་ཡིན་ཐག་རྦད་དེ་ནས་མ་ཆགས་པ། དཔལ་འབྱོར་ལོངས་སྤྱོད་ལ་མ་ཆགས་པ། རེད་བ། ཁ་ཤས་དེ་འདྲས་ལབ་རྒྱུ་ལབ་འགྲོ་འདུག་བ། དམག་མི་བཏང་ཡོང་དུས་ཁོ་གིས་ང་མ་བཏང་ང་དཔལ་འབྱོར་འདི་ཡོད་རེད། ནང་ལ་བཟའ་ཚང་ཡོད་རེད། སྤུ་གུ་ཡོད་རེད་ཟེར་དེ་འདྲས་སུ་ཕྱི་རྟེན་རྒྱག་མཁན་དེ་འདྲས་འདུག་ཟེར་ཡོད་རེད་ཟེར་འདུག་དམག་མི་དེ་འདྲས་ཀྱིས་དམག་མི་ཕན་ཐོགས་ཀྱི་མ་རེད། དམག་མི་ཟེར་དུས་ག་ལ་རྦད་དེ་བློས་བཏང་ནས་འགྲོ་དགོས་ཡོད་རེད་བ། ད་དང་པོ་ཁོ་རང་ནས་བསམ་བློ་བཏང་ནས་འགྲོ་དགོས། ད་དང་པོ་ནས་དམག་མི་ཚོའི་ས་ན་འགྲོ་ཡ་རེད་མ་གཏོགས་སྲོག་བློས་བཏང་ཡ་རེད་མ་གཏོགས་རེད་བ། སོ་སོ་གི་རྒྱལ་ཁབ་ཀྱི་ས་མཚམས་ཀྱི་ཆེད་དུ་སྲོག་བློས་ཡ་བཏང་རེད་མ་གཏོགས་དེ་ཕར་ཡོད་པའི་བཟོ་འདྲ་ཚུར་ཡོད་པའི་ཡོང་ཡ་མ་རེད། དེ་ནས་གཏོང་ཕོད་མ་ཆགས་པ། གཏོང་ཕོད་ཆེན་པོ་ཡོད་པ་རེད་བ། དེ་ནས་ལོངས་སྤྱོད་ལ་མ་ཆགས་པ་ཡིན་པ་རེད་བ། དེ་ནས་དཔའ་བོ་ཡིན་པ། ད་དཔའ་བོ་རེད་བ། དཔའ་བོ་ལབ་དུས་ག་ལ་ད་ང་ཚོ་འཇིག་རྟེན་གྱི་དཔའ་བོ་ལབ་དུས་ག་ལ་ཕ་རོལ་པོ་རྦད་དེ་སྲོག་གཅོད་ཡ་ལ་རྦད་དེ་སྲོག་གཅོད་དགོས་བསམ་པ་ཞིག་རྦད་དེ་ང་ཚོའི་མི་དེ་སྲོག་མ་ཤོར་བ་བྱེད། ཕ་རོལ་པོ་ད་སྲོག་འཕྲོག་ཡ་ཅིག་རྦད་དེ་དེའི་སྒང་ལ་ཤུགས་རྒྱབ་ཡ་རེད་བ། ངའི་སྲོག་ཤོར་ནས་གང་མེད་བསམ་པ་དེ་དཔའ་བོ། འཇིག་རྟེན་གྱི་དཔའ་བོ་ཟེར་དེ་རེད་བ། ད་འཇིག་རྟེན་གྱི་དཔའ་བོ་དེ་ཕ་རོལ་པོ་ཡུལ་གཞན་གྱི་ད་སོ་སོ་ལ་ཁ་གཏད་བྱེད་མཁན་ཡུལ་གཞན་གྱི་མི་མང་པོ་བསད་ན་དཔའ་བོ་བརྩི་གི་འདུག་བ། ད་དེ་འཇིག་རྟེན་གྱི་དཔའ་བོ་བཤད་ཀྱི་ཡོད་རེད་མ་གཏོགས་ནང་ཆོས་ཀྱི་དཔའ་བོ་མིན་ཟེར་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་ཡོད་རེད་རོ། དེ་དཔའ་བོ་བརྩི་གི་ཡོད་རེད་ཅེས་ནི་དོན་དག་གི་དཔའ་བོ་མ་རེད་ཟེར། ད་ང་ཚོ་འཇིག་རྟེན་ནང་ལ་སྐད་ཆ་བཤད་ན་དཔའ་བོ་ཟེར་དེ་བཤད་ཀྱི་ཡོད་རེད། ཕ་རོལ་པོ་ཁ་གཏད་བྱ་རེད་བ། དཔའ་བོ་ཡོད་པ། དེ་ནས་བྱམས་ཤིང་རྒྱལ་པོ་ལ་སྙིང་ཉེ་བ་ཟེར། ད་དཔོན་པོ་ཡིན་པ་ཙམ་མ་ཟད་དཔོན་པོ་ཡིན་ན་ཡང་དེ་འདྲའི་བློ་ཁོག་ཆེན་པོ་དང་དེ་འདྲའི་ཡོད་པའི་སྒང་ལ་ཡང་རང་གི་འོག་ལ་ཡོད་བསྡད་ཡ་གི་དམག་མི་ལ་ཡང་བྱམས་པོ་དགོས་ཀྱི་ཡོད་རེད། དམག་མི་ལ་བྱམས་པོ་བྱེད། དམག་མི་གི་ཅིག་གི་ལུས་སེམས་ལ་བསམ་བློ་བཏང་ཐུབ་ཡ་བྱེད་རོགས། སེམས་དང་སེམས་མ་སྐྱིད་པའི་སྐབས་ལ་སེམས་གསོ་བཏང་ཐུབ་བསྡད་ཡ་རེད་བ། ལུས་མ་སྐྱིད་ལུས་མ་བདེ་བ་དང་དེ་འདྲའི་སྐབས་ལ་རོགས་པ་བྱས་བྱས་ཏེ་བྱེད་དགོས། ང་དམག་དཔོན་ཡིན་ཟེར་ནས་རྦད་དེ་བཀོད་པ་བཏང་གང་ཐུབ་བྱེད་རེད་བ། ཕ་རོལ་པོ་ལུས་རྦད་དེ་བྱེད་མ་ཐུབ་པས་ནས་བྱེད་འཇུག་ཡ་དེ་འདྲ་ཞིག་སྡུག་སྦྱོང་བཏང་བས་ན་འགྲིག་གི་ཡོད་མ་རེད། བྱམས་པོ་དགོས་ཀྱི་ཡོད་རེད། བྱམས་པོ་ཡོད་པ་ཡིན་ན་དམག་མི་དེ་ཚོ་གིས་ཡང་ཁོ་རང་ལ་བརྩི་བཀུར་བྱེད་ཀྱི་རེད་བ། དེ་ནས་ཁོ་རྦད་དེ་སྐྱིད་པོ་ངང་ནས་འཚོ་སྡོད་ཡ་ཅིག་ཡོང་གི་རེད་བ། ཁོ་གིས་བྱམས་པོ་མ་བྱས་སྡུག་སྦྱོང་ཤ་སྟག་བཏང་བས་ན་དགྲ་ལས་སྡུག་ཙམ་བྱས་བསྡད་པ་བྱས་ན་དེ་ནས་ཁོ་ངོ་ཚོམ་བྱེད་ལ་དམག་མི་ཚོ་ཡང་གྱེན་ལོག་བྱས་ནས་དམག་མི་དམག་དཔོན་བསད་ཡ་ཉེན་ཁ་ཡོད་རེད་བ། མ་བསད་པས་ན་ཡང་ཁོ་སྡུག་སྦྱོང་བཏང་ཡ་ཉེན་ཁ་ཡོད་རེད་བ། རེད་བ། ང་ཚོ་དེ་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་ནས་དམག་མི་བས་མ་གི་གྲོང་ལ་བསྡད་དུས་ཐོབ་ཚོར་ཞེ་པོ་བཏང་མི་ལ། དེ་ནས་ཡང་དམག་སར་སླེབས་དུས་དེ་ནས་ཁོ་འགྲོ་ནུས་ཀྱི་ས་མ་རེད། དེ་འགྲོ་མ་ནུས་ཚེ་གདོང་རྒྱག་ཞུས་བྱས་ནས་དེ་ནས་རྒྱུགས་སུ་ད་ཁྱོད་མ་གི་རྫིག་པོ་བཤད་པ་ག་འདྲ་བཤད་ཀྱི་ཡོད་ཟེར། ད་མ་གི་ལ་མི་མང་དཀྱིལ་ལ་རྫིག་པོ་བཤད་ཀྱི་ཡོད་རེད་བ། སྡུག་སྦྱོང་བཏང་གི་ཡོད་རེད་བ། ད་དངོས་གནས་བྱས་ན་གདོང་རྒྱག་ཞུས་བྱས་ཁྲིད་ཀྱི་ཡོད་རེད་ཟེར་ཡ་བྱས་ནས་གོ་མྱོང་ད་ངས་དེ་གདོང་རྒྱག་ཞུས་ད་ཁོ་འགྲོ་ནུས་ཀྱི་ཡོད་མ་རེད། ང་ཅིག་ཆགས་བསྡད་ཡོད་རེད། མ་འོག་ལ་སེམས་ཆགས་བསྡད་དུས་འགྲོ་མ་ཕོད་དུས་ད་ཁོས་ཀྱི་ལབ་དུས་ད་ཡོད་མ་རེད། ད་མ་གི་རྫིག་པོ་བཤད་འོ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱམས་པོ་ཅིག་དགོས་ཀྱི་ཡོད་རེད། ད་ག་ད་ང་ཚོ་ག་རེ་ཡིན་ནའི་མི་ཀུན་སུ་ཡིན་ནའི་མི་ལ་བྱམས་པོ་ཅིག་དགོས་ཀྱི་ཡོད་རེད་བ། མི་ལ་བྱམས་པོ་ཡོད་ན་རང་ལ་བྱམས་པོ་ཡོང་གི་ཡོད་རེད་བ། ཁོ་མི་ལ་རྩུབ་པོ་བྱས་རང་ལ་བྱམས་པོ་དགོས་ལབ་པས་ན་ཕལ་ཆེར་ཡོང་ཡ་ཡོད་མ་རེད། ཁོ་རྒྱུ་འབྲས་པའི་ཕྱིན་ཅི་ལོག་ཆགས་འགྲོ་གི་འདུག་བྱམས་པོ་མ་བྱས་པར་བྱམས་པོ་དགོས་ལབ་པས་ན་འགྲིག་གི་ཡོད་མ་རེད། རང་གི་མི་ལ་བྱམས་པོ་བྱས་ན་རང་གི་གཞན་གྱི་མི་ལ་བྱམས་པོ་རང་ལ་བྱམས་པོ་བྱེད་ཡོང་གི་རེད། དེ་འདྲའི་དམག་མི་དམག་དཔོན་དེ་མི་ལ་བྱམས་པོ་བྱེད་མཁན་ཅིག་དགོས་རེད། སྡུག་སྦྱོང་མ་བཏང་མཁན་ཅིག་དགོས་རེད། དེ་ནས་རྒྱལ་པོ་ལ་རྦད་དེ་ག་དུས་ཡིན་ན་སྙིང་ཉེ་པོ་ཅིག་དགོས་རེད། ངའི་རྒྱལ་པོ་ཟེར་དུས་ག་ལ་རྒྱལ་པོ་ལ་བརྩི་མཁན་ཅིག་དགོས་རེད། རེད་བ། རྒྱལ་པོ་ལ་ཡ་ཐག་རིང་པོ་ཡིན་དེ་གཅིག་ཡིན་ན། ཁོ་དམག་མི་གི་བདག་པོ་ཡིན་དུས། དམག་མིའི་བདག་པོ་ཡིན་དུས་རྒྱལ་པོ་དང་དམག་མི་བྱས་ན་དམག་མི་དབང་ཆེ་གི་རེད་བ། རེད་བ། དམག་མི་ཁ་ལོག་པས་ན་རྒྱལ་པོ་བཙོན་ཁང་ནང་བཅུག་བཞག་ཡ་ཅིག་རེད་བ། ཚུར་རྒྱལ་པོ་བཙོན་ཁང་ནང་བཅུག་བཞིན་སྡུག་སྦྱོང་མྱངས་པའི་ཆགས་ཉེན་ཁ་རེད་བ། རྒྱལ་པོ་ལ་སྙིང་ཉེ་པོ་ཅིག་བསྐོ་དགོས་རེད། རེད་བ། ག་དུས་ཡིན་ནའི་རྒྱལ་པོ་ཟེར་དུས་ག་ལ་སྙིང་ཉེ་པོ་ཅིག་བསྐོ་དགོས་རེད་ཟེར་བ། རྒྱལ་པོ་ཡོད། དེ་ནི་རྒྱལ་པོ་ལ་སྙིང་ཉེ་པོ་ཡོད་ན་རྒྱལ་པོ་གིས་དཔལ་འབྱོར་བཏང་གི་རེད་བ། ད་འགྲོ་སོང་བཏང་དགོས་རེད་བ། རྒྱལ་པོ་གིས་འགྲོ་སོང་བཏང་ཡོང་དུས་ག་ལ་འགྲོ་སོང་བཏང་ཡ་དཔལ་འབྱོར་དེ་ཚོ་ཡང་རན་པ་སྤྱོད་ཡ་མ་གཏོགས་བག་མེད་ལོངས་སྤྱོད་མི་བྱེད་ཡ། འོ་ད་དེ་རྒྱལ་པོ་གི་དཔལ་འབྱོར་རེད། ང་ཚོ་ཡུལ་གྱི་རྒྱལ་པོ་གི་དཔལ་འབྱོར་རེད། ད་ང་ཚོས་བག་མེད་ལོངས་སྤྱོད་བྱས་ན་འགྲིག་གི་མ་རེད། ང་ཚོས་ཟ་དགོས་ཡ་ཟ། བེད་སྤྱོད་བྱེད་དགོས་ཡ་བྱེད་ན་མ་གཏོགས་བག་མེད་ལོངས་སྤྱོད་མ་བྱེད་ཟེར་ཡ་ཅིག་ཡང་བཀོད་པ་བཏང་ཐུབ་མཁན་ཅིག་དེ་འདྲས་ཅིག་བསྐོ་དགོས་རེད་ཟེར་བ། ད་ཟ་དགོས་རེད། ཁེ་བཟང་རེད་ཟེར་མཁན་སུ་རེད་རེད་བ། ས་ཆ་དེ་སླེབས་ན་ཟ་དགོས་རེད། བཏུང་དགོས་རེད། དེ་ནས་སུ་ལ་སྤྲད་དགོས་ན་སྤྲད་རེད་བ། བག་མེད་བྱས་ནས་རྒྱལ་པོ་གི་བང་མཛོད་ཉམས་འཇོག་པས་ན། དེ་ནས་ཚར་བ། རྒྱལ་པོ་བང་མཛོད་ཉམས་པས་ན་འབངས་མི་སེར་མྱང་ཡ་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་རྒྱལ་པོ་བང་མཛོད་ཉམས་པས་ན་རྒྱལ་པོ་མི་མང་རྩ་ནས་སྡུད་དགོས་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་རེད་བ། ད་རྒྱལ་པོ་མི་མང་གི་རྩ་ནས་སྡུད་དགོས་ཡ། ད་མི་མང་དཀའ་ངལ་འཕྲད་ཡ་ཞིག་མ་གཏོགས་མི་འདུག་དེ་ཡིན་དུས་རྒྱལ་པོ་ནོར་ལ་ཡ་ རིམ་པ་དཔྱོད་ཤེས་མཁན་དམག་དཔོན་ཞིག་བསྐོ་དགོས་རེད་ཟེར། དམག་མི་ཅིག་དམག་དཔོན། དེ་ནས་བློ་བརྟན་པོ་ཡོད་དེ་མཁན་རེད་བ། མི་གཞན་གྱི་ལབ་ཙེ་ཉན་མི་ཉན་མཁན་ཅིག་རེད་བ། དེ་འདྲ་བའི་དམག་དཔོན་དེ་མི་གཞན་གྱི་ལབ་ཙེ་མ་ཉན་པ་ཅིག་མི་གཞན་ད་མི་མང་པོ་ཡོང་གི་རེད། མི་རེ་རེ་བསམ་ཚུལ་རེ་ཡོད་རེད། རེད་བ། མི་རེ་རེ་བསམ་ཚུལ་རེ་གཏོང་ཡོང་དུས་དམག་དཔོན་དེ་ཉིད་གང་གའི་ཁ་ལ་ཉན་བསྡད་པས་ན་ཇི་ལྟར་ཤེས་ན་ཤེས་མ་རེད་བ། ཡིན་ནའི་བསམ་ཚུལ་དེ་ཉན། ཡིན་ནའི་ཐག་དེ་རང་གིས་བཅད་ནས། ཁོ་ཚོ་ལབ་པ་དེ་ངས་བྱེད་དགོས་ཁ་མི་འདུག་རེད་བ། ཁོ་ཚོ་བྱས་པ་དེ་ཁོ་རང་བསམ་ཚུལ་རེད། ཡིན་ནའི་མཐར་ལ་ཡང་དེ་བྱས་ན་སྐྱོན་འདུག་དེ་བྱས་ན་ནོར་འཁྲུལ་འདུག་ཐག་རང་གིས་བཅད་ནས་བརྟན་པོ་ཡོད་པ་ཞིག་དགོས་རེད། རེད་བ། ད་དེ་ང་རང་ཚོ་གང་ག་བྱ་བ་ག་རེ་ག་རེ་ཡིན་ནའི་སོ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 ་བྱས་ཡ་དེ་དང་པོ་ང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་རེད། གྲོས་མི་ལ་དྲིས། ཐག་རང་གིས་བཅད་ཟེར་བ། དང་པོ་གྲོས་དེ་མི་ལ་དྲིས། རེད་བ། སོ་སོ་གི་ཐག་རང་གིས་བཅད། མི་དྲིས་ཚད་བྱེད་དགོས་ཡ་ཅིག་ཡོང་མ་རེད། འོ་དེ་འདྲས་ཅིག་དགོས་ཡོད་ས་རེད། ད་བློ་བརྟན་པ། དེ་ནས་དུས་རྟག་ཏུ་བག་ཡོད་ཡོད་དེ་མཁན་ཅིག་བག་ཡོད་ཟེར་དུས་ག་ལ་ཆང་མ་འཐུང་མཁན་ཅིག་དམག་དཔོན་རབ་སྲིད་ཡིན་ན། རེད་བ། དེ་ནས་རྙོག་དྲ་རེད་བ། རབ་སྲིད་དེ་དེ་དམག་རྒྱག་ཐུབ་མ་རེད་བ། ཡང་བཀོད་པ་བཏང་ཐུབ་མ་རེད་བ། དེ་ནས་གང་བྱུང་མང་བྱུང་བཤད་ཉེན་ཁ་ཡོད་རེད། དེ་ནས་བག་ཡོད་ལབ་དུས་ག་ལ་ང་ཚོ་འདུལ་བའི་གཞུང་ནང་ལོགས་ལ་ཡ། བག་ཡོད་ཀྱི་ཡན་ལག་ནང་ལོགས་ལ་ཆང་མི་འཐུང་བ་གཅིག་བཞག་ཡོད་ས་ཡོད་རེད་བ། ད་ཆང་ཟེར་ཡ་དེ་ང་ཚོ་དེ་རེད་བ། ད་ཤི་བ་རྦད་དེ་གནས་མ་བྱུང་མཁན་ད་ང་ཚོ་མཐོང་ཆོས་རེད་བ་ཡ། འོ་ད་ཆང་གིས་བཏུང་ཚར་སོང་ན་དེ་ནས་བག་མེད་ཆགས་འགྲོ་བས་དེ་ད་དཀོན་མཆོག་བྱ་བ་བྱེད་མི་དགོས་གང་ག་བྱེད་བསྡད་ཡ་ཅིག་ཡིན་པ་ད་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད་རོ། དེ་ཡིན་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་མགོ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཆང་འཐུང་བ་སྤོང་བ་ཟེར། འོ་ལེའུ་དང་པོ་ནང་ལོགས་ལ་མངོན་མཐོ་སྒྲུབ་ཡག་གི་ཆོས་ནང་ལ་ཆང་འཐུང་བ་སྤོང་བ་གསུངས་འདུག་ཆང་བཏུངས་པས་ན་གནས་སྐབས་མ་སྐྱིད་པ་ཕུགས་ངན་སོང་ལ་ལྷུང་འགྲོ་ཡ་ཅིག་གསུངས་ཡོད་རེད་བ། ད་ངན་སོང་ལྷུང་འགྲོ་ཡ་དེ་ཆང་བཏུང་བ་ལ་བརྟེན་ནས་ངན་སོང་ལྷུང་འགྲོ་ཡ་དེ་ད་སངས་རྒྱས་ཀྱི་བཀའ་རང་ལ་ཡ་ད་ཅིག་ཡིད་ཆེས་བྱེད་འགྲོ་ཡ་རེད་མ་གཏོགས་ཆང་བཏུངས་ནས་ངན་སོང་ག་འདྲ་སྐྱེ་གི་རེད་ཟེར་རིགས་པའི་སྒྲུབ་བྱེད་དགོས་ཡ་ག་མི་འདུག་ཡིན་ནའི་ཆང་བཏུང་བ་དེ་ཉེས་དམིགས་ཆེན་པོ་རེད་ཤག་ངན་སོང་སྐྱེ་ཡ་རྒྱུ་བཞག་གི་ཡོད་རེད། དེ་ཡིན་དུས་གནས་སྐབས་བྱས་ནས་དྲན་པ་མི་བརྟན་པ་བཟོ་གི་ཡོད་རེད་བ། འོ་ད་དེ་ཆང་བཏུང་བ་སྤོང་བ་དུས་རྟག་ཏུ་བག་ཡོད་ཡོད་དེ་ཆང་མི་འཐུང་མཁན་ཅིག་དེ་འདྲའི་གི་ཆོས་ཡོད་དེ་མཁན་ཅིག་ལ་དམག་དཔོན་བསྐོས། དེ་ནས་དམག་དཔོན་བསྐོས་པས་ན་དངོས་གནས་རྒྱལ་ཁབ་དེ་གི་ས་སྲུང་བྱེད་ཐུབ་པ་དང་འབངས་མི་སེར་བདེ་བོ་གནས་ཐུབ་པ་ཅིག་ཡོང་གི་རེད། དེ་ཅིག་རེད་བ། དེ་ནས་དེ་གཞུག་གུ་ལ་ཡང་ག་རེ་རེད་ད། གཅིག་ཡང་ཁ་སང་ཆོས་སྤོང་འདྲ་བོ་ཅིག་བསྐོས་སོང་། ད་དེ་རིང་འདི་ཡིན་ཙང་ནོར་གྱི་གཉེར་པ་དགོས་ཡ་དེ། ད་ང་ཚོ་འདི་ཡིན་དགོས་རོ། རྒྱལ་པོ་ལ་ཡ། བསྟན་པའི་གི་ཆོས་གཞི་བཙུགས་འཇུག་ཡོད་རེད། རེད་བ། དེ་ཙམ་མ་ཟད་ཆོས་གཞི་ཙམ་མ་ཟད་ང་ཚོ་འདི་ཡིན་དགོས་རོ། རྒྱལ་པོ་གི་ནོར་ཡོད་རེད་བ། མཛོད་ཁང་ཡོད་རེད་བ། མཛོད་ཁང་ད་མཛོད་བཅུག་ནོར་བཅུག་ས་གི་མཛོད་ཟེར་གི་རེད་བ། ད་ང་ཚོ་ཡིན་ན། གཉེར་ཁང་། ག་རེ་ཟེར། གཉེར་མཛོད་ཟེར་ཡ་ཅིག་རེད་བ། མི་མང་མ། འོ་འབངས་མི་སེར་ལ་མར་སྤྲད་ཡག་གི་དཔལ་འབྱོར་བཅུག་ས་གི་ནོར་མཛོད་དེ་འདྲ་ཡོང་གི་རེད་བ། ད་དེ་དང་རྒྱལ་པོ་རང་ཉིད་ཀྱི་ནོར་གྱི་མཛོད། འོ་ད་དེ་འདྲ་ལ་ཡ། ལས་ཀ་བྱེད་མཁན་ཅིག་བསྐོ་དགོས་ཡོད་དུས་ད་ལས་ཀ་བྱེད་མཁན་བསྐོ་མཁན་བསྐོ་ཡག་གི་ད་མི་དེ་ལ་ཡོན་ཏན་ག་འདྲ་ཅིག་དགོས་རེད་ཟེར་ན་དེ་རེད། ཆོས་ཀྱི་ངང་ཚུལ་གཙང་ལ་གཟོ། དོན་ཤེས་གཙུག་ལག་ལ་མཁས་པ། ཚུལ་ལྡན་སྙོམས་ཤིང་ངང་འཇམ་པ། རྒན་རབས་རྣམས་ནི་མནའ་བོར་བསྐོས། ད་དེ་འདྲ་བའི་གི་ནོར་རྫས་ཀྱི་ད་ཕལ་ཆེར་ད་ལྟ་དེ་ནོར་རྫས་གསུང་མཁན་དེ་ལ་ཡང་དེ་དང་པོ་ཁོ་རང་ཡང་ཆོས་ཀྱི་གོ་བ་ཡོད་དེ་མཁན་ཅིག་རེད་བ། ཆོས་ཀྱི་ངང་ཚུལ་ཟེར་དུས་ག་ལ་དགེ་མི་དགེ་རྣམ་གཞག་ཤེས་མཁན་ཡིན་ཞིག་རེད་བ། ཤེས་མཁན་ཅིག་དགེ་བ་བྱས་ན་སྐྱེ་བ་བརྒྱུད་ནས་ཕན་ཐོགས་ཡོད་པ། མི་དགེ་བ་བྱས་ན་སྐྱེ་བ་བརྒྱུད་ནས་གནོད་ཀྱི་ཡོད་པ་ཅིག་ངང་ཚུལ་ཤེས་དེ་མཁན། དེ་འདྲས་ཀྱི་ལས་འབྲས་ཀྱི་རྣམ་གཞག་གོ་བ་ཡག་པོ་ཡོད་དེ་མཁན། དེ་ནས་ཡང་གོ་བ་ཡོད་པ་ཙམ་མ་ཟད་པའི་ཅིག་ག་རེ་ཟེར། ཉམས་ལེན་ལ་ཕར་གནད་ལ་འཁེལ་དེ་མཁན་དེ་འདྲས་འཇམ། དེ་འདྲས་ཅིག་ངང་ཚུལ་ཡོད་དེ་མཁན་ཅིག་རེད་བ། ག་དུས་ཡིན་ནའི་གཤིས་ཀ་འཇམ་པོ་རེད་བ། ང་ཚོ་རེད་བ། གཤིས་ཀ་རྩུབ་པོ་དང་འཇམ་པོ་གཉིས་ཡོད་རེད་བ། མི་ཀུན་ལ་ཡང་དཔེ་དེ་མི་ཀུན་གྱིས་ལྟ་བ་ཙམ་གྱིས་དཔེ་དང་བ་འདྲེན་ཐུབ་མཁན་གཤིས་ཀ་འཇམ་པོ་རེད་བ། ག་དུས་ཡིན་ནའི་འཇམ་པོ་རྣམ་འགྱུར་བསྟན་ཐུབ་མཁན་ཅིག་འོ་ཡོད་རེད་བ། ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་བསྡད་པ་རེད་བ། ནོར་གྱི་བདག་པོ་རྒྱག་མཁན་དེ་ལ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ཙང་དེ་འདྲས་ཅིག་ཡོད་ན་མི་གང་གས་དགའ་པོ་བྱེད་ཀྱི་རེད། ད་ནོར་ཅིག་གི་ག་རེ་ཟེར་དགོས་རེད། མི་དེ་ལ་ཡང་རོགས་པ་བྱེད་ཡ་རེད་བ། སྲུང་སྐྱོབ་བྱེད་ཐུབ་ཡ་ཡོང་གི་རེད། དེ་ནས་རེ་བ་རྒྱབ་མཁན་ཡིན་ན་ཡང་ག་དུས་ཡིན་ནའི་ཅིག་གི་རེ་བ་བཅོལ་ཡ་ཅིག་ཡོང་གི་རེད་བ། མི་འཇམ་པོ་ཅིག་ཡོད་ན་ཁོ་ཡིས་ད་ང་དཔལ་འབྱོར་གྱི་ཕུང་པོ་འདུག་དཔལ་འབྱོར་གྱི་ཕུང་ཤག་ད་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ཡ་དེ་ནོར་རྫས་གཉེར་པ་ལ་ཡ་རོགས་ཅིག་གི་རེ་བ་བཅོལ་མཁན་མང་པོ་ཡོང་གི་རེད་བ། ད་རྩུབ་པོ་ཡོད་དེ་མཁན་ཅིག་ཡིན་ན་ད་དབུལ་ཞིང་ཕོངས་པ་ཅིག་ཡིན་ན་ཡང་རེ་བ་རྒྱག་མ་ནུས་ཡ་གི་དཀའ་ངལ་འཕྲད་ཀྱི་རེད་བ། དེ་འདྲས་ཅིག་མིན་འགྲོ། ཆོས་ཀྱི་ངང་ཚུལ། དེ་ནས་གཅིག་གི་དེ་འདྲ་བའི་གི་ཆོས་ཀྱི་ངང་ཚུལ་ཅིག་ཡོད་པ་ཡིན་དུས་ག་ལ། དེ་ནས་རང་འདོད་ཀྱི་ཁྲེལ་བ་མ་ཞུགས་མཁན་ཟེར་དུས་རང་ཉིད་ཀྱི་ཆེད་དུ་དཔལ་འབྱོར་དེ་ཚོ་བེད་སྤྱོད་མ་བཏང་མཁན། རེད་བ། རང་དང་རང་གི་གཉེན་ལ་སོགས་པ་དེ་ཚོའི་ཆེད་དུ་ད་ནོར་རྫས་ནི་མར་སྤྲད་དེ་ཡ་དེ་ངུར་བ་ད། ང་ཚོ་བྱས་ཙང་དེ་ཚོ་ནོར་རྫས་བདག་པོ་རྒྱག་མཁན་དེ་གཟབ་གཟབ་མ་བྱས་ན་དཔེ་རྐུ་མ་གི་ཉེན་ཁ་ཆེན་པོ་རེད། རེད་བ། དཔལ་འབྱོར་བདག་པོ་རྒྱག་མཁན་ཆགས་བསྡད་དུས་ད་ག་དུས་ཡིན་ནའི་དཔལ་འབྱོར་ཅིག་མཉམ་དུ་བསྡད་དགོས་དུས་རང་ལ་ཡ་རང་འདོད་ཅིག་ཡོད་པ་ཡིན་ན་ག་དུས་ཡིན་ནའི་ཏོག་ཙམ་ཏོག་ཙམ་བརྐུས་པ་ཡིན་ན་དེ་རྒྱུ་ཆེན་པོ་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲའི་མེད་དེ་ཉིན་ཅིག་རེད་བ། ད་དཔེ་ཉེན་ཁ་ཚ་པོ་རེད་བ། དཔལ་འབྱོར་ཅིག་གི་ནོར་རྫས་དང་དེ་ཚོ་ལས་སྣེ་འདྲ་པོ་བྱེད་ཡ་དེ་དཔེ་ཉེན་ཁ་ཚ་པོ་ཆགས་བསྡད་ཡོད་རེད། རེད་བ། གཟབ་གཟབ་མ་བྱས་པས་ན། དེ་གི་ཤན་ཤོར་ཡ་ཅིག་ཡོང་གི་རེད། ད་ག་དུས་ནས་འཇགས་ཡོང་གི་རེད། ད་ལག་པ་ལ་ང་ཚོ་ལག་པ་རྒྱ་རྩི་ནང་བཞིན་ཡོད་རེད་བ། ད་ཆགས་པ་ཡོད་རེད་བ། འདོད་ཆགས་ཡོད་རེད་བ། འདོད་ཆགས་དེ་ཡོད་པ་ཡིན་དུས་ག་ལ་དེ་ནས་འཇགས་ཡོང་གི་རེད། ད་དཔེ་དེ་རྐུ་བསམ་པ་ཅིག་དང་པོ་དང་རྣམ་དག་བྱེད་དགོས་བསམ་པ་ཅིག་ཡོད་ན་ཡང་ཁོ་ཆགས་སེམས་ཀྱི་དབང་གིས་དེ་ནས་སླེབས་ཡོང་ཡ་ཅིག་ཡོང་གི་རེད། ད་དཔལ་འབྱོར་ག་དུས་ནས་ཁོ་མཉམ་དུ་བསྡད་དུས་ནས་ཤོར་འགྲོ་ཡ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་སྨོན་ལམ་ཅིག་ཡོད་ས་ཡོད། དགོན་པའི་གི་ལས་སྣེ་ཡིན་ནའི་འདྲ། ད་གང་ལྟར་མི་མང་གི་ནོར་རྫས་ཀྱི་ལས་སྣེ་བྱེད་ཡ་ཅིག་ཁྱོན་ནས་མ་སྐྱེས་པ་ཤོག་ཟེར་སྨོན་ལམ་སྐྱོང་འདུག་ག། ནོར་རྫས་ཀྱི་ལས་སྣེ་འདྲ་བོ་ལས་ཀ་བྱེད་མཁན་གྱི་ལས་སྣེ་མོ་བ་ཅིག་སྐྱེ་བ་ཁྱོན་ནས་མ་ལེན་པ་ཤོག་ཟེར་སྨོན་ལམ་སྐྱོང་འདུག། དེ་ག་རེ་རེད་ལབ་ན། ལས་སྣེ་ཅིག་བསྐོས་པས་ན་ལས་སྣེ་དེ་དཔེ་དེ་ད་ལྟ་འདི་ནང་བཞིན་བྱས་ནས་རང་འདོད་མེད་པ་ཅིག་མེད་པས་ན། རང་གི་ཆེད་དུ་བསམ་བློ་མ་བཏང་མཁན་ཅིག་ཡོད་ན་ནི་འགྲིག་གི་ཡོད་རེད། ད་རང་འདོད་ཡོད་ན་ད་ཤུགས་ཀྱིས་ནོར་གྱི་དཔལ་འབྱོར་དེ་བདག་གཞན་གྱི་ཡིན་པ་ཅིག་རང་གི་མ་ཡིན་པ་ཅིག་མ་བྱིན་ལེན་ཡ་ཉེན་ཁ་ཡོད་རེད། མ་བྱིན་ལེན་པ་ཟེར་དུས་མ་སྤྲད་ཀྱི་ཡོད་མ་རེད། སུས་སྤྲད་ཀྱི་རེད། ཁོ་རང་བདག་པོ་རེད་བ། ད་ནོར་རྫས་བདག་པོ་བསྐོས་བཞག་རེད་བ། བདག་པོ་བསྐོས་རེད། རྐུ་མ་རྒྱབ་ཟེར་གྱི་ཡོད་མ་རེད། ད་དེ་སྤྱི་ཚོགས་ཀྱི་དཔལ་འབྱོར་རེད། རྒྱལ་པོ་གི་དཔལ་འབྱོར་རེད། དེ་འཕྲོ་བརླག་མ་འགྲོ་བའི་ཁྱེད་རང་གིས་སྲུང་དགོས་ཀྱི་རེད། རེད་ཟེར་ཡ་ཅིག་བདག་པོ་བསྐོས་བཞག་དུས་ད་དེ་ཞོར་ལ་སོ་སོ་གི་ལེན་འགྲོ་ཡ་ཉེན་ཁ་ཡོད་པ་ཡིན་དུས་རང་འདོད་མེད་པ་ཅིག་ལ་གཙང་མ་ཅིག་དགོས་ཀྱི་ཡོད། ད་རང་འདོད་ཀྱི་གཙང་མ་རང་འདོད་མེད་དེ་ཉིད་གཙང་མ་ཅིག་དགོས་ཀྱི་ཡོད་རེད། དེ་ནས་རྒྱལ་པོ་ལ་ཡང་བྱས་པ་བཟོ་བ་ཅིག་དགོས་ཀྱི་ཡོད་རེད། ད་ང་ལ་རྒྱལ་པོ་གིས་རེད་བ། རྒྱལ་པོ་གིས་ང་ཡིད་ཆེས་བྱས་ནས་རེད་བ། རྒྱལ་པོ་གིས་ང་ལ་དཔལ་འབྱོར་ལོངས་སྤྱོད་འདི་བདག་པོ་རྒྱག་མཁན་ཡིད་ཆེས་བྱས་ནས་བསྐོས་པ་ཅིག་རེད། བསྐོས་པ་ཅིག་ཡིན་དུས་ངས་དེ་ལ་ཡང་དྲིན་ལན་ལོག་འཇལ་བྱས་ན་ག་པར་འགྲིག་གི་རེད་བསམ་པའི་གི་བློ་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། དྲིན་གཟོ་བ་ཅིག་རེད་བ། དེ་གཅིག་བྱས། དེ་ནས་དོན་ཤེས་པ་ཟེར་དུས་དོན་ཤེས་ཟེར་དུས་ག་ལ། བྱ་བ་སྐབས་སུ་བབ་མ་བབ་རེད་བ། དཔལ་འབྱོར་དེ་བེད་སྤྱོད་བཏང་ཡག་གི་དུས་ཚོད་ག་དུས་རེད། རེད་བ། རྙེད་པ་བཀུར་ཚར་དུས་རྙེད་པ་དེ། རྙེད་པ་འགོ་བཙུགས་པ་ནས་བཟུང་དཔལ་འབྱོར་བེད་སྤྱོད་བཏང་བསྡད་ག་བྱས་ན་ཉི་མ་ཞིག་རྫོགས་འགྲོ་གི་རེད་བ། ད་དཔལ་འབྱོར་དེ་བེད་སྤྱོད་བཏང་ཡག་དུས་ཚོད་རེད་ཤག། དེ་བཏང་ན་འགྲིག་གི་མི་འདུག། དེ་བཏང་ན་འགྲིག་གི་འདུག་ཟེར་ཞོར་དེ་འདྲས་ཀྱི་རྣམ་གཞག་ཤེས་མཁན། དེ་ནས་ཀྱི་ཅིག་གི་ནོར་དེ་ཅིག་གི་བེད་སྤྱོད་བཏང་ན་མཁས་པ་ཡོད་དེ་ཉིད་ཅིག་རེད་བ། དེ་འདྲས་ཀྱི་ཅིག་རེད་བ། མཁས་པ་ཡོད་དེ་ཉིད། དེ་ནས་ཅིག་གི་ག་རེ་ཟེར་ནོར་རྫས་དེ་བེད་སྤྱོད་བཏང་ཡག་གོ་རིམ་དེ་མ་འཁྲུགས་པ་རེད་བ། དེ་འདྲའི་དུས་ཚོད་དེ་འདྲས་ཅིག་ལ་དེ་བཏང་དགོས། དུས་ཚོད་དེ་འདྲས་ཅིག་ལ་དེ་བཏང་དགོས་ཟེར་ཞོར་ང་ཚོ་ཡིན་ན། རྙེད་པ་འདྲ་བོ་བཀུར་བས་ན་རེད་བ། རྙེད་པ་འདྲ་བོ་ཅིག་བཀུར་དཔེར་ན་དགོན་པ་འདྲ་བོ་ཅིག་བྱས་པས་ན་དགོན་པའི་ནང་ལོགས་ལ་དགེ་འདུན་མང་པོ་ཡོད་པ་བྱས། དེ་ལ་ཡང་ཞལ་ལག་འདྲ་བོ་དང་དེ་འདྲས་བཏང་དགོས་ཡོད་ན་ཞལ་ལག་བཏང་ཡག་གི་ཅིག་གི་ཉི་མ་དེ་འདྲ་ཉི་མ་དེའི་ནང་ལ་དེ་བཏང་དགོས། ཉི་མ་དེའི་ནང་དེ་བཏང་དགོས། དེ་ལ་འགྲོ་སོང་དེ་བཏང་དགོས་ཟེར་ཞོར་གོ་རིམ་ལ་དཔེ་མཁས་པ་ཡོད་དེ་ཉིད། རྟག་པར་རེ་ཞིག་འདྲེན་ད་ལེ་ད་དེ་ལ་འགྲིག་གི་མ་རེད། རེད་བ། རྟག་པར་རེ་ཞིག་ང་ཚོ་མི་ད་ཅིག་ཁ་ལག་བཏང་བས་ནི་འདྲེ་ད་ལེ་ཤ་ད་ཞོགས་པ་ཉིན་གུང་དགོང་དག་གང་ག་འདྲེ་ད་ལེ་བཏང་བསྡད་པས་ན། སྒོ་གྲུ་ཁ་དང་རྒྱག་འགྲོ་གི་རེད། ཅི་ཡིན་ནའི་ཉོན་སྣང་ལེགས་མ་རེད། ཟ་ཉན་མ་གྲུབ་པ་སོགས་ནས་དེ་འདྲས་མ་ཡིན་པ་དེ་སོགས་རེད། ཅིག་རྙེད་པ་ཟེར་དུས་དཔལ་འབྱོར་ག་རེ་གང་གི་ད་རྒྱལ་པོ་གི་མཛོད་ཀྱི་རྙེད་པ་ཡིན་ནའི་འདྲ། མི་མང་གི་ད་ཅིག་གི་ཐུན་མོང་གི་ལོངས་སྤྱོད་ཡག་གི་ནོར་རྫས་ཀྱི་རྙེད་པ་ཡིན་ནའི་འདྲ། དེ་ཚོ་ལ་ཡང་གོ་རིམ་མ་འཁྲུགས་པ་བྱ་བ་སྒྲུབ་ཡག་མཁས་པ་ཡོད་དེ་ཉིད་ཅིག་བསྐོ་དགོས་རེད། དེ་ནས་མཁས་པ་ཡོད་དེ་ཉིད། དེ་ནས་དམའ་ས་བཟུང་མཁན་ང་རྒྱལ་མེད་དེ་ཉིད་ཅིག་རེད་བ། ང་རྒྱལ་མེད་དེ་ཉིད་ཅིག་རེད་བ། ང་རྒྱལ་མེད་དེ་ཉིད་ག་དུས་ཡིན་ན་དམའ་ས་བཟུང་མཁན་ཅིག་སེམས་ཅན་གང་ག་ལ་ཡང་མཐོ་ས་བཏང་མཁན་ཅིག་དེ་འདྲས་ཅིག་དགོས་པ། དེ་ནས་རྒྱལ་པོ་ལ་སྙིང་ཉེ་བ་ཞིག་དགོས་རེད། དེ་འདྲས་ཀྱི་རྒྱལ་རབས་སུ་ཡིན་ན་ཡང་ད་འགྲིག་གི་འདུག་ཟེར་བ། རྒྱལ་རབས། རབ་བྱུང་ཡིན་ནའི་འདྲ། ཁྱིམ་པ་ཡིན་ནའི་འདྲ། སུ་བསྐོས་ནས་དེ་འདྲས་ཀྱི་ཆོས་ཡོད་དེ་ཉིད་ཅིག་ད་རྙེད་པ་བསྐོས་པས་ན་ཁྱེད་རང་ད། ནོར་རྫས་འཕྲོ་བརླག་འགྲོ་གི་མ་རེད། དེ་འདྲས་ཅིག་ལ་རྒྱལ་པོ་བསྐོས། ག་རེ་ཟ། རྒྱལ་པོ་མ་རེད་ད། རྙེད་པ་བསྐོས། བསྐོས། ད་དེ་ནས་རྙེད་པ་བསྐོས་ནས་དེ་ནས་ད་རྙེད་པ་དེ་གང་ལས་ཀ་བྱེད་ཡ་དེ་ག་རེ་བྱེད་ན་ཟླ་བ་ཟླ་བ་ལ་རྩིས་རྒྱག་དགོས་རེད་བ། ང་ཚོ་ཡིན་ན་ནོར་རྫས་ཀྱི་རྙེད་པ་འདྲ་པོ་བསྐོས་པ་ཡིན་ན་རྙེད་པ་དེ་གིས་ད་རྒྱལ་པོ་ལ་ཡ་ག་དུས་ཡིན་ནའི་ཡར་ཞུས་བྱས་ནས་དེ་འདྲས་དེ་འདྲས་དེ་འདྲས་བཏང་པ་ཡིན། དེ་འདྲས་བཏང་པ་ཡིན། འགྲོ་སོང་འགྲོ་སོང་འགྲོ་སོང་འགྲོ་བ་དེ་རེད། སོང་བ་དེ་རེད། བྱུང་བ་དེ་རེད། ད་ལྷག་པ་དེ་རེད་ཟེར་ཅིག་ཡ་ཞུ་དགོས་རེད་བ། མ་ཞུས་པ་བྱས་རྩིས་རྒྱུན་མེད་ན་རྦད་དེ་ཁྱད་མཚར་ཆགས་འགྲོ་མ་རེད། ལོ་དང་ལོ་བསྟུན་ནས་རྩིས་རྒྱུན་མེད་ན་ད་ཁོ་དེ་ཁྱད་མཚར་ཆགས་འགྲོ། རྩིས་རྒྱག་དགོས་རེད་ཟེར། རྩིས་རྒྱག་པ་རེད། ང་ཚོ་ནམ་རྒྱུན་ཁ་སྐད་ཟེར་ནས་མི་འདུག་ཕ་བཟང་བུ་ལ་ཕ་བཟང་ག་ས་བུ་ཡིན་ནའི་ཕ་ལ་རྩིས་རྒྱག་དགོས་ཅེས་བཤད་ཀྱི་འདུག་པ་ཕ་རེད་བྱས་ནས་རྦད་དེ་རྩིས་རྒྱག་ནས་མ་རྒྱག་ན་འགྲིག་གི་ཡོད་མ་རེད་བ། ཕ་ཡི་བུ་ཡིན་ན་ཡང་རྩིས་རྒྱག་དགོས་རེད་ཟེར་ཞེས་བཤད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་རྒྱལ་པོ་དང་བློན་པོ་རྒྱལ་པོ་དང་དེ་འདྲས་ཀྱི་ལས་ཀ་བྱེད་མཁན་དེ་ཚོ་རྦད་དེ་རྩིས་རྒྱག་དགོས་ད་ཨ་ཅང་ཅང་རེད་བ། རྩིས་ཀྱི་ག་འདྲས་རྒྱག་དགོས་ལབ་ན། རྩིས་དེ་རྒྱབ་སྟངས་དེ་ག་རེ་ཟེར་ན། ཟླ་རེ་ཞིག་ནས་དེ་དག་ལས། ངེད་ཀྱི་འདོད་དགུ་ཀུན་སོང་སྟེ། གསན་ནས་ཆོས་ཀྱི་ཞི་སོགས་ཀྱི་ག་ས། གསན་ནས་ཆོས་ཀྱི་ཞི་སོགས་ཀྱི། དོན་ཀུན་ཉིད་ཀྱིས་བཀའ་སྩོལ་ཅེས་ས། ད་དེ་ཡིན་དུས་ག་ལ་ཟླ་བ་རེ་རེ་ལ་ཡ། དེ་ནས་གཉེར་པ་དེ་ཡར་སླེབས་བྱས་ནས། ངས་དཔལ་འབྱོར་བསྡུས་པ་དེ་ཡི་ཚུལ་ལྡན་བྱུང་བ། བྱུང་བ་ཟེར་ནས་མི་འདུག་བྱུང་བ་འདི་ཡི་ཕར་དགོས་པ་དེ་འདི་ཡིན་བྱས་ནས་བྱུང་སོགས་ཁ་བཏབ་རེད་བ། བྱུང་བ། བསྡུས་ཟེར་དུས་ཚུལ་བྱུང་བ་དེ་མིན་འགྲོ། བྱུང་བ་དེ་ཚུལ་དེ་འདྲས་བྱུང་སོང་། སོང་བ་དེ་ཕར་དགོས་པ་དེ་མི་ལ་ཕར་ག་རེ་ཟེར་བ་དང་སྤྲད་པ་ཟེར་ནས་མི་འདུག་འཚོ་བའི་མཐུན་རྐྱེན་ལ་བེད་སྤྱོད་བྱས་པ་འདི་ཡིན་བྱས་ནས་ཡར་ཞུས་བཞག་པ་དེ་གསན་དགོས་རེད། ཡག་པོ་ཞིག་གསན་དགོས་རེད། རེད་བ། ཨ་མཆོག་ཚ་སྣང་བྱེད་རྒྱུ་ཡོད་མ་རེད་ཟེར་བ། ཟླ་བ་རེ་རེ་ནང་ལོགས་འགྲོ་བ་དེ་ག་རོ་མ་རེད། ཉི་མ་གཅིག་ནས་ཚེས་པ་1་ནས་ཟླ་བ་1་བར་དུ་ལ་ཉི་མ་མང་པོ་ཅིག་རེད་བ། ཟླ་བ་ཉི་མ་30་རེད་བ། ཉི་མ་30འི་ནང་ལོགས་ལ་གང་བཤད་པ་དེ་ཉན་ཡོང་དུས་དུས་ཚོད་ཏོག་ཙམ་འགོར་གི་རེད་བ། དཀའ་ལས་ཁག་སྣང་བྱེད་རྒྱུ་ཡོད་མ་རེད་ཟེར་བ། ཡག་པོ་ཞིག་ཉན་དགོས་རེད་ཟེར། རེད་བ། ཞུས་པ་དེ་ཡག་པོ་ཞིག་གསན། གསན་ནས་དེ་ནས་གཞི་ནས་ཁྱེད་རང་གི་བསླབ་བྱ་རྒྱག་པར། འོ་ད་ཁྱེད་རང་འགྲིག་བཞག་འོ་དེ་ནས་ཁྱེད་རང་གི་ཆོས་ཚུལ་གཅིག་བསྡུས་པའམ་བྱུང་བ་དེ་ཡག་པོ་བྱུང་བཞག་དེ་ནས་ཕར་འགྲོ་སོང་བཏང་བ་དང་བགོ་བཤའ་བརྒྱབ་པ་ཟེར་ནས་མི་འདུག་ཕར་བཏང་བ་དེ་ཡང་ཡག་པོ་བྱུང་བཞག་ད་ཁྱེད་རང་གི་ད་ལྟ་ནོར་ལྷག་བསྡད་པ་དང་དཔལ་འབྱོར་ཡོད་བསྡད་པ་དེ་གིས་ཁྱེད་རང་གིས་འདི་བྱེད་ཆོག་ཨ་ཟེར་ཕར་བསླབ་བྱ་རྒྱག་ཡ་ཅིག་རེད་བ། བྱེད་ལོ་བྱེད་སྟངས་དེ་ད་དཔལ་འབྱོར་དེ་ཁྱེད་རང་གི་ལས་ཀ་དེ་ཡག་པོ་བྱུང་བཞག་ཟེར་བ། ཚུལ་བྱུང་བ་དང་ཕར་བཏང་བ་གཉིས་འགྲོ་སོང་བཏང་སྟངས་དེ་ཚོ་ཡག་པོ་བྱུང་བཞག་དེ་འདྲ་ཅིག་བསླབ་བྱ་རྒྱག་དགོས་ཟེར་བ། དེ་འདྲ་བྱས་ནས་དེ་ནས་ཆོས་ཀྱི་ཞི་སོགས་ཟེར་ནས་ཆོས་སྒྲུབ་ཡག་གི་མཐུན་རྐྱེན་ལ་དེ་འདྲ་དེ་ཅིག་བཏང་ཤོག་ཨ། འོ་དེ་འདྲ་དེ་འདྲ་བྱེད་ཤོག་ཨ། རེད་བ། དེ་འདྲ་བཞག་མི་འགྲོ། དེ་ནས་ཡང་ནི་ང་ཚོ་ཡིན་ན་དེང་སང་ཞབས་བརྟན་བྱེད་ཡག་དགའ་བོ་རེད་བ། ད་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་དགེ་འདུན་གྱི་དབུ་འཕང་མཐོར་འགྲོ་ཡག་དང་དེ་ནས་འབངས་མི་སེར་གྱི་བསོད་ནམས་སྤྱི་མཐུན་གྱི་བསོད་ནམས་གསོག་ཡག་ཆེད་དུ་དེ་ནས་ཅིག་ཆོས་དེ་བྱེད་ཤོག་ཨ་ཟེར་ཅིག་འོ་དེ་འདྲས་ཀྱི་ཕར་བཀའ་སྩོལ་ཞེས་རེད་བ། བསླབ་བྱ་རྒྱག་པ་རེད་བ། དེ་འདྲས་བྱེད་དགོས་རེད། དེ་ནས་དེ་གཞུག་གུ་ལ་ག་རེ་གསུངས་འདུག་ད། ཁྱོད་ཀྱིས་རྒྱལ་སྲིད་ཆོས་དོན་དུ། གྲགས་འདོད་དོན་ལས་མ་བླངས་ན། དེ་ནི་ཤིན་ཏུ་འབྲས་བུ་ཆེ། དེ་ལས་གཞན་འགྱུར་དོན་མ་བྱེད་ས། ད་རྒྱལ་པོ་ཆེན་པོ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་ན་ཡང་། བྱ་བ་ག་རེ་སྒྲུབ་པ་ཡིན་ན་ཆོས་ཀྱི་དོན་དུ་བྱེད་ཀྱི་ཡོད་རེད། རེད་བ། ཁྱེད་རང་ཡང་ཆོས་ཕྱོགས་ཀྱི་རྒྱལ་པོ་ཅིག་རེད། ད་ཆོས་སྒྲུབ་མཁན་རྒྱལ་པོ་ཅིག་ཡིན་དུས་ག་ལ་ཆོས་དང་མཐུན་པའི་བྱ་བ་སྒྲུབ་པ་མ་གཏོགས་ཆོས་མིན་གྱི་བྱ་བ་སྒྲུབ་ཀྱི་མེད་པ་ཡིན་དུས་དེའི་དབང་གིས་དེ་ནས་གྲགས་པ་ཡོང་གི་ཡོད་རེད། རེད་བ། གྲགས་པ་ཡོང་གི་ཡོད་རེད་ད། དཔལ་འབྱོར་ཆོས་ཀྱི་ཆེད་དུ་ད་ཅིག་གི་དོན་སྒྲུབ་པ་ཡིན་དུས། དོན་གྱི་གྲགས་པ་སླེབས་ཀྱི་ཡོད་རེད་བ། ད་གྲགས་པ་དང་དཔལ་འབྱོར་བསྡུ་ཡག་གི་ཆེད་དུ་ཁྱེད་རང་གིས་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་གིས་རྒྱལ་སྲིད་སྐྱོང་ཡག་དེ་རྒྱལ་སྲིད་ཆོས་བཞིན་དུ་སྐྱོང་ཡོང་དུས་ག་ལ་ཁྱེད་རང་གཏམ་སྙན་གྲགས་དང་དཔལ་འབྱོར་ལོངས་སྤྱོད་ཡོང་ཡག་གི་ཆེད་དུ་ཁྱེད་རང་གིས་བསམ་བློ་དེ་བཏང་གི་ཡོད་མ་རེད། ཁྱེད་རང་གིས་འབངས་མི་སེར་སྐྱོབ་ཡག་དང་། དེ་ནས་ག་རེ་ཟེར་བ་ད་འབངས་མི་སེར་ཅིག་གི་བདེ་སྡུག་ལ་བསམ་པའི་ཐོག་ནས་དེ་དག་གི་འཕྲལ་གྱི་སྡུག་བསྔལ་ཕུགས་ཀྱི་སྡུག་བསྔལ་སངས་ཡག་གི་ཆེད་དུ་དེ་ནས་ཁྱེད་རང་གིས་གཉེར་པ་བསྐོས་ཆང་བཙོས་ད་དེ་འདྲའི་བསྐོས་བྱས་ནས་བྱ་བ་མང་པོ་བྱེད་ཡག་དེ་སེམས་ཅན་རང་གི་བརྩེ་བའི་དོན་དུ་དེ་ནས་ཆོས་སྒྲུབ་ཀྱི་ཡོད་རེད། ཆོས་ཀྱི་ཆེད་དུ་སྒྲུབ་ཀྱི་ཡོད་རེད། གྲགས་པའི་ཆེད་དུ་སྒྲུབ་ཀྱི་ཡོད་མ་རེད། དཔལ་འབྱོར་ཆེད་དུ་སྒྲུབ་ཀྱི་ཡོད་མ་རེད། མ་སྒྲུབ་པ་ཡིན་དུས་ཁྱེད་རང་གིས་ཆོས་ཀྱི་ཆེད་དུ་སྒྲུབ་པ་དེ་འབྲས་བུ་ཡོད་རེད། རེད་བ། ད་གྲགས་པ་དང་། གྲགས་འདོད་དང་དཔལ་འབྱོར་གྱི་ཆེད་དུ་སྒྲུབ་པ་ཡིན་ན་ནི་ཁྱེད་རང་ལ་འབྲས་བུ་ཡོད་མ་རེད། རེད་བ། འབྲས་བུ་ཡོང་གི་མ་རེད། ཚེ་འདི་ལ་དཔལ་འབྱོར་ལོངས་སྤྱོད་ཡོང་ཡག་གི་ཆེད་དུ་མི་ལ་ཕན་ཐོགས་སྒྲུབ་ཡག་སོགས་རེད་དང་དེ་འདྲ་བྱས་པ་ཡིན་ན་ཀུན་སློང་འདི་བྱས་པ་ཡིན་ན་ཁྱེད་རང་ནོར་ཚར་རེད། རེད་བ། ཀུན་སློང་འདི་བྱས་ང་ཚོ་སེམས་ཟེར་ཆོས་ཟེར་དེ་ཀུན་སློང་ཐོག་ནས་འགྲོ་དགོས་རེད་བ། ཀུན་སློང་དེ་ངན་སོང་ན་ཆོས་ཆགས་ཀྱི་ཡོད་མ་རེད་བ། དཔེར་ན་ཀུན་སློང་དེ་ཚེ་འདི་གི་གྲགས་པ་ཡོང་ཡག་ཆེད་དུ་བསམ་བློ་འཁོར་ནས་སྦྱིན་པ་འདྲ་པོ་བཏང་བས་ནི་དེ་ཆོས་ཡང་དག་པ་ཆགས་ཀྱི་ཡོད་མ་རེད་བ། བསོད་ནམས་འདྲ་པོ་ཅིག་ད་ཐོབ་ཀྱི་ཡོད་རེད་ཅེ་ན་ཆོས་ཆགས་ཀྱི་ཡོད་མ་རེད་བ། བསོད་ནམས་ཐོབ་པ་དང་ཆོས་ཟེར་དེ་ཁ་ཁ་བྱ་དགོས་ས་རེད། བསོད་ནམས་ཟེར་ན་དགེ་བ་ཅིག་རེད། བཟང་པོ་ཅིག་རེད། རེད་བ། ཀུན་སློང་ངན་ནས་དགེ་བ་ཅིག་ཐོབ་དགོས་ས་རེད། རེད་བ། ཀུན་སློང་དེ་ངན་པ་ཅིག་ཡོད་ནས་ད་ང་མི་གཅིག་ཡག་པོ་ལབ་ཀྱི་རེད་བསམ་པའི་ཐོག་ནས་མི་གཅིག་ལ་ཕར་སྦྱིན་པ་བཏང་པ་ཡིན་ན་ཡང་རེད་བ། ཕ་རོལ་པོ་ལ་ཟས་ཅིག་རག་རེད། བཏུང་བ་ཅིག་རག་རེད། ཁོ་ལ་ཅིག་ཕན་གྱི་ཡོད་རེད། བསོད་ནམས་ཅིག་ཐོབ་ཀྱི་ཡོད་རེད། ཡིན་ནའི་དོན་གྱིས་ཆོས་འགྲུབ་ཀྱི་ཡོད་མ་རེད། རེད་བ། ཆོས་འགྲུབ་པ་དང་། བསོད་ནམས་བསགས་མ་བསགས་ཟེར་དེ་ཡང་ཏོག་ཙམ་དབྱེ་བ་ཕྱེ་དགོས་འདུག་བསོད་ནམས་ཅིག་ཡོད་རེད། ཁོ་ལས་རྒྱུ་འབྲས་མི་བསླུ་བ་ཡིན་དུས་ཕར་བཏང་ན་ཡོད། བསོད་ནམས་ཐོབ་ཀྱི་ཡོད་པ་དེ་ད། ཁོ་རྒྱུ་འབྲས་ཀྱི་རྣམ་གཞག་གི་ཐོག་ནས་མཐུན་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ད་ཁྱེད་རང་གིས་ཀུན་སློང་ཡག་པོ་ཞིག་མ་བྱས་པ་བྱས་གྲགས་པ་དང་དཔལ་འབྱོར་གྱི་ཆེད་དུ་ཁྱེད་རང་བྱེད་ཀྱི་ཡོད་མ་རེད། གལ་ཏེ་བྱས་པ་ཡིན་ན་དེ་འབྲས་བུ་ཡོད་མ་རེད། དེ་མ་བྱས་པ་ཡིན་ཙང་འབྲས་བུ་ཡོད་རེད། རེད་བ། དེ་ཡིན་དུས། དེ་འདྲ་ཞིག་ཡོད་རེད་རོ། དེ་ལས་གཞན་ག་རེ་ཟེར། དེ་ལས་གཞན་རྒྱུའི་དོན་མ་བྱེད། བྱས་ཙང་གྲགས་པ་དང་སྙན་གྲགས་དང་དཔལ་འབྱོར་འདོད་ཡོན་གྱི་ཆེད་དུ་རྒྱལ་སྲིད་སྐྱོང་བཞིན་པའི་སྐྱོང་པ་ཡིན་ན་ཁྱེད་རང་། དེ་རེད་ད། སྐྱེ་བ་ཕྱི་མ་ལ་འབྲས་བུ་ཡང་དག་པ་ཐོབ་ཀྱི་མ་རེད། རེད་བ། འབྲས་བུ་དེ་ག་རེ་རེད་ཟེར་ན་ངན་སོང་འབྲས་བུ་སྐྱེ་ངན་སོང་ལ་སྐྱེ་འགྲོ་གི་རེད། ཀུན་སློང་འཆུག་ཚར་རེད། རེད་བ། ཀུན་སློང་ངན་པའི་དབང་གིས། རེད་བ། ད་ཆགས་པ་སྐྱེ་གི་ཡོད་རེད་བ། རེད་བ་ཡ། དཔལ་འབྱོར་ཚེ་འདི་གི་གྲགས་པ་དང་ཚེ་འདི་གི་ལོངས་སྤྱོད་ལ་ཆགས་པའི་དོན་དུ་བྱས་པ་ཡིན་དུས་རྒྱུད་ཉོན་མོངས་གཅིག་གིས་བྱས་པ་ཡིན་དུས་དེ་ནས་ག་རེ་ཟེར་བ་རེད་ད། འབྲས་བུ་དེ་ངན་སོང་སྐྱེ་ཡ་མ་གཏོགས་མེད་པ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། ཁྱེད་རང་གིས་ཀུན་སློང་ཡག་པོ་ཐོག་ནས་བྱེད་ཀྱི་ཡོད་པ་ཡིན་དུས་འབྲས་བུ་ཡོད་རེད། ཀུན་སློང་ཡག་པོ་མ་བྱས་པ་ཡིན་ན་འབྲས་བུ་ཡོད་མ་རེད། དེ་ནས་སྐྱེ་བ་ཕྱི་མ་ལ་ངན་སོང་ལ་སྐྱེ་འགྲོ་གི་རེད། གསུང་ཡ་ཅིག་ད་དེ་ག་རེ་གསུང་དགོས་རེད་རོ། ཀུན་སློང་ངན་པ་ཅིག་ཡོད་ན་ཡང་བསོད་ནམས་ཐོབ་ཀྱི་རེད་ཟེར་ཡ་ཅིག་ད་དཔེ་ཆ་མང་པོ་ནས་ཡོང་གི་འདུག་རོ། ཁོ་རྒྱུ་འབྲས་མཐུན་པ་ཅིག་ཡིན་དུས་ག་ལ་དཔེར་ན། འདི་འདྲ་ཡོང་རོ། བླ་མ་ལ་ཡ། ད་རྩ་བའི་བླ་མ་གཅིག་བྱས་སློབ་མ་འདི་གིས་རྩ་བའི་བླ་མ་ལ་མ་གུས་པ་དང་། གཅིག་གིས། བླ་མའི་བླ་མ་ཐུགས་དཀྲུགས་པ་ལ་བྱུང་ནས་ཡིན་ན། གཅིག་གིས་བླ་མའི་བཀའ་དང་འགལ་ཡོད་ནས་ཡིན་མི་གཅིག་གིས་སློབ་མ་གཅིག་གིས་བླ་མ་ལ་ཡ། ག་རེ་ཟེར་བ་ད། མཆོད་པ་ཕུལ་བས་ན་བསོད་ནམས་ཐོབ་གསུངས་འདུག་ཡིན་ན་ཡང་། མཆོད་པ་ཡང་དག་པ་ཐོབ་ཀྱི་མ་རེད། གསུང་ཡ་ཆེ། རེད་བ། དམ་ཚིག་ཉམས་ལྡན་གྱི་གཅིག་ཡིན་ན་ཡང་བླ་མ་ལ་ཕུལ་བ་ཡིན་ན་བསོད་ནམས་ཐོབ་ཀྱི་རེད་གསུངས་འདུག་རེད་བ། བླ་མ་ལ། བླ་མ་གི་བཀའ་དང་འགལ་བའི་གི་དམ་ཚིག་ཉམས་ལྡན་གྱི་མི་གཅིག་གིས་བླ་མ་ལ་མཆོད་པ་ཕུལ་བ་ཡིན་ན་ཡང་མཆོད་པ་དེ་ཕུལ་བའི་བསོད་ནམས་ཐོབ་ཀྱི་རེད། གསུང་ཡ་ཅིག་འདུག་འོ་དེ་ནང་བཞིན་བྱས་ནས། ཀུན་སློང་ངན་པ་ཞིག་ཡིན་ན་ཡང་བསོད་ནམས་ཐོབ་ཡ་བྱེད། རེད་བ། ཡིན་ན་ཡང་ཆོས་ཆགས་ཀྱི་མ་རེད། ཆོས་ཆགས་ཟེར་ཡ་དེ་སྐྱེ་བ་ཕྱི་མ་ལ་ཕན་དགོས་ཀྱི་ཡོད་རེད། དེ་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་ཟེར་གྱི་རེད་བ། སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་གསུང་ཡ་ད་དེ་འདྲའི་བྱ་ཆོག་གི་ཡོད་ས་རེད། འོ་ཡ་དེ་ནས་དེ་བྱས་དེ་ནས་དེ་ཞུ་གི་ལ། ད་ཚིག་གཅིག་ཞུ་ཡིན། ཚིག་ག་རེ། ད་དེ་རྩ་བ་དེ་གི་ག་རེ་ཟེར་ན་ཀུན་སློང་ཡག་པོ་དགོས་དང་མི་དགོས་རེད་བ། ཀུན་སློང་ཡག་པོ་དགོས་རེད་རེད་བ། ཀུན་སློང་ཡག་པོ་ཡོད་ན་ཚེ་འདི་ལ་ཕན་གྱི་ཡོད་རེད། ཚེ་ཕྱི་མ་ལ་ཕན་གྱི་རེད། ཀུན་སློང་ཡག་པོ་མེད་པ་ཡིན་ན། ཀུན་སློང་ཡག་པོ་མེད་པ་ཡིན་ན་ཚེ་འདི་ལ་ཡ་ད་ཅིག་གི་གྲགས་པ་འདྲ་པོ་ཡོང་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད། འོ་ད་དེ་ཀུན་སློང་བཅོས་སྟངས་དེ་གསུང་དགོས་ས་རེད། ད་དེ་ཞུ་གོ་དེ་ལ་འདི་འདྲ་གསུངས་ཤག་མི་དབང་ད་ལྟ་འཇིག་རྟེན་ན་ཕན་ཚུན། ཕལ་ཆེར་ཕན་ཚུན་ལྟོར་འཛུད་པས་ས། ཇི་ལྟར་ཁྱོད་ཀྱི་རྒྱལ་སྲིད་དང་། རྒྱལ་སྲིད་དང་ཆོས་བཞིན་འགྱུར་བ་དེ་བཞིན་སོམས་ས། ད་མི་དབང་ཟེར་ཡ་དེ་རྒྱལ་པོ་ཆེན་པོ་ལ་གསུངས་ཡོད་རེད། འཇིག་རྟེན་ནང་ལོགས་ལ་ད་ད་ལྟའི་འཇིག་རྟེན་ནང་ལོགས་ལ། རྒྱལ་པོ་ཆེན་པོ་ཁྱེད་རང་གིས་ད་ལྟ་ང་རང་ཚོ་འཁོར་བ་འཇིག་རྟེན་འདིའི་ནང་ལོགས་ལ་ཕལ་ཆེ་བ་འཇིག་རྟེན་ཕལ་ཆེ་བ་ཞིག་ཕན་ཚུན་གཅིག་གཅིག་གིས་རྩོད་པ་རྒྱག་གི་ཡོད་རེད། འགྲན་རྩོད་བྱེད་ཀྱི་ཡོད་རེད། འགྲན་རྩོད་བྱེད་པའི་སྐབས་དེ་ལ་རྒྱལ་པོ་ཁྱེད་རང་གིས་རྒྱལ་སྲིད་དེ་ཆོས་བཞིན་དུ་སྐྱོང་དགོས་ཀྱི་རེད། རེད་བ། ཆོས་བཞིན་དུ་སྐྱོང་དགོས་རེད་མ་གཏོགས་གཅིག་གིས་ཕན་ཚུན་འཐབ་རྩོད་བྱེད་པའི་རྒྱུ་མཚན་གྱི་དབང་གིས་ད་དེ་ཚོའི་རྗེས་སུ་འབྲངས་ནས་ཁྱེད་རང་གིས་ཆོས་མིན་བྱ་བ་བྱས་པ་ཡིན་ན་འགྲིག་གི་མ་རེད། ཆོས་མིན་བྱ་བ་བྱས་པ་ཡིན་ན་ཁྱེད་རང་སྐྱེ་བ་བརྒྱུད་ནས་གནོད་ཀྱི་རེད། ཡིན་དུས་ག་ལ་ད་འཇིག་རྟེན་འདིའི་ནང་ལོགས་ལ་ཕན་ཚུན་གཅིག་གཅིག་ལ་ཡ་རྩོད་པ་རྒྱག་ཡ་དེ་ཁོ་ད་ག་རེ་ཟེར་བ་རེད། འཇིག་རྟེན་གྱི་ཆོས་ཉིད་འདྲ་པོ་ཆགས་ཀྱི་ཡོད་རེད་བ། དེའི་ནང་ནས་ད་དུས་ཚོད་ངན་པ་ཅིག་རེད། སངས་རྒྱས་ཀྱི་བསྟན་པ་འཇིག་ལ་ཉམས་པའི་ད་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ད་དངོས་གནས་མ་འཇིག་པ་ལ་ཉེ་བའི་མཚམས་དེ་ལ་ཡང་ཁོ་ཆོས་མ་ཡིན་པའི་བྱ་བ་བྱེད་མཁན་དེ་མང་པོ་ཡོང་གི་རེད་བ། ཆོས་ཕྱོགས་ཀྱི་བྱ་བ་སྒྲུབ་མཁན་དེ་ཉུང་ཉུང་། ཆོས་མ་ཡིན་པའི་བྱ་བ་སྒྲུབ་མཁན་དེ་མང་མང་འགྲོ་ཡ་དེ་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཆགས་བསྡད་ཡོད་རེད་བ། ཡིན་དུས་ག་ལ་འཇིག་རྟེན་ནང་ལོགས་ལ་ཕན་ཚུན་རྩོད་པ་བརྒྱབ་ནས་དཔེ་རྩོད་པ་བརྒྱབ། སྟོབས་ཡོད་དེ་ཉིད་སྟོབས་ཡོད་དེ་ཉིད་ནང་ཕན་ཚུན་རྩོད་པ་བརྒྱབ། སྟོབས་མེད་པ་རྣམས་ལ་ཡང་དཔེ་དེ་འཚེ་བར་བྱེད། དེ་འདྲའི་ཅིག་དཀའ་ངལ་འཕྲད་ཡག་གི་དུས་ཚོད་དེ་ལ་ཁྱེད་རང་གིས་དེའི་དཔེ་དེ་རྒྱལ་སྲིད་དེ་ཆོས་བཞིན་དུ་མ་སྐྱོང་པ་ཡིན་ན་འགྲིག་གི་ཡོད་མ། ད་ཆོས་བཞིན་དུ་སྐྱོང་དགོས་རེད་བྱས་ནས་ཡག་པོ་ཅིག་ཉན་རོགས་བྱེད་ཟེར་ད་གསུང་གི་ཡོད་རེད་རོ། སེམས་ག་རེ་ཟེར། ཆོས་བཞིན་འགྱུར་བ་དེ་བཞིན་སོམས་ཟེར་དུས་སྐུལ་ཚིག་རེད་བ། ཁྱེད་རང་གིས་ད་ཆོས་བཞིན་དུ་འགྱུར་བ་བྱེད་དགོས་རེད་མ་གཏོགས་ཆོས་དང་འགལ་བ་བྱེད་རྒྱུ་ཡོད་མ་རེད། རེད་བ། ནང་ལོགས་ལ་རྩོད་པ་རྒྱག་པ་རྒྱུ་མཚན་དུ་བྱས་ནས་དེ་ནས་འབངས་མི་སེར་ནང་ལོགས་ལ་རྩོད་པ་རྒྱག་གི་རེད། དེའི་ནང་སྟོབས་ཆེ་ཆུང་གི་རྩོད་པ་རྒྱག་གི་རེད། སྟོབས་མཉམ་པ་མཉམ་པ་ལ་རྩོད་པ་རྒྱག་གི་རེད། དེ་ནས་མཉམ་པ་ལ་ཡ་མཉམ་པ་སྟོབས་དམན་པ་དེ་ཚོ་སྟོབས་ད་ཅིག་གི་སྟོབས་ཆེ་བ་དེ་ཚོ་ལ་འགྲན་སེམས་བྱས་ནས་རེད་བ། ཕྲག་དོག་བྱས་ནས་རྩོད་པ་རྒྱག་མཁན་དེ་འདྲ་ཡོང་གི་རེད། ད་ཁྱེད་རང་ཡང་རྒྱལ་པོ་ཡིན་ཙང་དཔང་པོ་བྱེད་དགོས་རེད། དཀྱིལ་ལ་ལངས་ནས་དེ་ནས་ཆོས་བཞིན་དུ་འགྱུར་བ་བྱེད་དགོས་རེད་མ་གཏོགས་ཁྱེད་རང་ཡང་ཆོས་མིན་གྱི་བྱ་བ་ཆོས་ལ་ཕར་འཇུག་པ་ཡིན་ན་ད་དེ་ཆོས་དང་འགལ་བ་བྱས་པ་ཡིན་ན་འགྲིག་གི་མ་རེད། ཡག་པོ་ཞིག་ཉན་ཤོག་ཨ་གསུང་གི་ཡོད་རེད། ད་སྐུལ་མ་གནང་གི་ཡོད་རེད། དེ་ཡིན་དུས་ད་འཇིག་རྟེན་ནང་ལོགས་ད་ལྟའི་གི་འཇིག་རྟེན་འདི་ནང་ལོགས་ལ་ཡ་ད་དེ་འདྲའི་གི་དཀའ་ངལ་ཡོང་གི་ཡོད་རེད། ད་རྒྱལ་པོ་ཆེན་པོ་མགོན་པོ་ཀླུ་སྒྲུབ་བཞུགས་པའི་སྐབས་ལ་དེ་འདྲའི་ཡོང་གི་ཡོད་ན་ད་ད་ལྟའི་དུས་ལ་ཨ་ཅང་ཅང་རེད་བ། དེ་ཡིན་དུས་ད་རྒྱལ་བ་ལྔ་པ་མ་རྒྱལ་མཆོག་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་ཆེན་པོ་སྐལ་བཟང་རྒྱ་མཚོའི་སྐབས་ལ་ཡང་དེ་འདྲའི་དཀའ་ངལ་ཞེ་པོ་བྱུང་བའི་ལོ་རྒྱུས་ཡོད་རེད། རྒྱལ་པོ་ཆེན་པོ་ཁོ་རང་ཆགས་བསྡད་ཡོད་རེད། རེད་བ། ག་རེ་ཟེར་བ་རེད། གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཁོ་རང་ད་རྒྱལ་པོ་གི་རྗེས་ཀྱི་བོད་ཀྱི་རྒྱལ་པོ་ཞུ་བའི་སྐབས་ལ་ད་དེའི་འོག་ལ་ཡང་ཡོད་བསྡད་ཡག་གི་བློན་པོ་དེ་ཚོ་གཅིག་གཅིག་ལ་འགྲན་སེམས་བྱས། འགྲན་སེམས་བྱས་པ་ཙམ་མ་ཟད་རྩོད་པ་བརྒྱབ། རྩོད་པ་བརྒྱབ་པ་ཙམ་མ་ཟད་རྒྱལ་པོ་ལ་ཡང་རྦད་དེ། རྒྱལ་པོ་སྐུ་ལ་ཡང་ད་འཇིགས་པ་བྱེད་ཡག་སྡིགས་ར་བསྐུལ་ཡག་དེ་འདྲ་བྱུང་འདུག་རྒྱལ་མཆོག་བདུན་པ་ཆེན་པོ་སྐབས་ལ་བདུན་པ་ཆེན་པོ་གི་སྐབས་ཀྱི་ད་གནས་ཚུལ་དེ་འདྲ་བལྟས་པས་ན་བདུན་པ་ཆེན་པོ་ལ་ཡང་རྦད་དེ་འོག་གི་མི་གིས་རྦད་བདུན་པ་ཆེན་པོ་ལ་ཡང་དཀའ་ངལ་འཕྲད་པའི་ལོ་རྒྱུས། དངོས་གནས་ཁོ་རང་མཐའ་མ་སྐུ་ལ་ཡང་རྦད་དེ་སྐུ་བཀྲོངས་ཡག་གི་འཆར་གཞི་བཏིང་ཡག་དེ་འདྲས་བྱུང་བའི་ལོ་རྒྱུས་འདུག་དེ་འདྲས་བྱས་ནས་རྒྱལ་པོ་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཐུགས་ཕམ་ནས་དེ་ནས་རྩེ་ཕོ་བྲང་ནང་ལོགས་ལ་འཕགས་པ་ལྷ་ཁང་ཟེར་ཡོད་རེད། ད་འཕགས་པ་ལྷ་ཁང་ཟེར་དུས་སྤྱན་རས་གཟིགས་ལོ་ཀེ་ཤྭ་ར་བཞུགས་སའི་གི་མཆོད་ཁང་དེ་མིང་ལ་འཕགས་པ་ལྷ་ཁང་ཟེར་གི་རེད། ད་འཕགས་པ་ལྷ་ཁང་ལ་ཕེབས་བྱས་ནས་དེ་ནས་གཅིག་གི་སྐྱོ་བའི་གི་ཚིག་བསྟོད་པ་ཕུལ་བཞག་པ་འཕགས་བསྟོད་ཟེར་ང་ཚོ་ནམ་རྒྱུན་འདོན་གི་ཡོད་པ་འཕགས་བསྟོད། ད་དེ་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་རྦད་དེ་ཐུགས་སྐྱོ་བའི་གི་ད་གསུང་ཆགས་བསྡད་ཡོད་རེད། དེ་བསྟོད་པ་ལ་ཐུགས་ཞེ་པོ་སྐྱོ་པོ་བྱས་ནས་དེ་ནས་འཕགས་པ་ལོ་ཀེ་ཤྭ་ར་ལ་ཡང་བསྟོད་པ་ཕུལ་ནས། ད་ཁྱེད་རང་བཏང་སྙོམས་བཞུགས་ན་འགྲིག་གི་མི་འདུག་ཟེར་ཅིག་ཡོད་རེད། ད་ཚིག་དེ་འདྲ་ཡོད་རེད། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེ། དམན་པ་རྣམས་ནི་རྟག་ཏུ་འཁོར་ཞིང་གྱི་ནའི་ཟས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲ་འཕགས་པས་བཏང་སྙོམས་མཛད་ལགས་ནའང་ཟེར་ཅིག་ད་དེ་འདྲས་ཀྱི་ཐུགས་སྐྱོ་བའི་གསུང་དེ་འདྲས་ད་ཐུགས་ཞེ་པོ་སྐྱོ་ནས་དེ་འཕགས་པ་ལྷ་ཁང་ལ་ཕེབས་བྱས་ནས་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་ཕུལ་བཞག་པའི་གི་གཞུང་ཅིག་ཡོད་རེད། ད་ལྟ། བསྟོད་ཚིག་ཅིག་ཡོད་རེད། བསྟོད་པ། དེ་ནང་ལ་ག་རེ་གསུངས་ན་ཀྱེ་མ་ཟེར་ཏེ་དཔེ་དེ་གསུང་མཆོད་པའི་ཚིག་རེད་བ། ཨ་ཙི་རེད་བ། ད་བོད་ལ་ཡང་སངས་རྒྱས་པའི་ཆོས་དེ་དར་བསྡད་ཡོད་རེད། དར་བསྡད་ཡོད་རེད་ཟེར། ད་ད་ལྟའི་དུས་ཚོད་འདི་ལ་རི་བོ་ང་ཚོ་ཉི་མ་ཡིན་ན་ཡ་ཉི་མ་ཤར་ནས་ཉི་མ་ཤར་ཡོང་དུས་ནུབ་ལ་བཞུད་འགྲོ་གི་རེད་བ། ནུབ་ལ་ཕར་འགྲོ་གི་རེད་བ། ད་ནུབ་ལ་ཕར་བཞུད་འགྲོ་དུས་ང་ཚོ་འདྲེན་བལྟ་ཡོང་དུས་ག་ལ་རིའི་རྩེ་དེར་ཕར་ཡལ་འགྲོ་ཡ་བཟོ་འདྲ་འདུག་བ། རི་གི་རྒྱབ་ལོགས་ལ་ཕར་བྲོས་པའི་བཟོ་འདྲ་འདུག་བ། རིའི་རྒྱབ་ལོགས་ཕར་བྲོས་པས་ན་ནག་ཁུང་ཆགས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོའི་གི་ད་བོད་ལ་ཡ་བསྟན་པ་དར་བསྡད་ཡ་དེ་འཇིག་ལ་ཉེ་བའི་སྐབས་རེད་བཞག་དེ་འདྲའི་ཅིག་སྐབས་ལ་ཅིག་གི་མི་མང་ནང་ལོགས་ལ་སྟོབས་ཆེ་ཆུང་གི་རྩོད་པ་ཞེ་པོ་རྒྱག་གི་འདུག་རྩོད་པ་རྒྱག་པ་མ་ཟད་དམན་པ་རྣམས་ལ་ཡང་དཔེ་དེ་འཚེ་བ་བྱེད་ཀྱི་འདུག་དེ་ནས་དམན་པ་དེ་ཚོ་ཡང་དཔེ་དེ་ཉི་མ་ཉི་མ་ལ་འཚོ་བ་དང་དེ་ཚོ་རག་ཡ་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་སྡུག་བསྔལ་ཆེན་པོ་མྱོང་བའི་གི་གནས་ཚུལ་དེ་ལ་ཡང་ད་འཕགས་པ་སྤྱན་རས་གཟིགས་ཁྱོད་རང་བཏང་སྙོམས་བྱས་བཞུགས་ཀྱི་ཡིན་པས། ང་ཚོའི་མགོན་སྐྱབས་མཛད་ཀྱི་མིན་པས་ཟེར། ད་ཐུགས་ཕངས་པའི་གི་ད་ཚིག་གསུངས་བཞག་པ་ཞིག་རེད་བ། བཏང་སྙོམས་མ་མཛད་རོགས་བྱེད། ང་ཚོ་ལ་ཡང་སྐྱབས་གནང་རོགས་གནང་། རེད་བ། དེ་འདྲའི་གསུང་བྱས་ཡོད་རེད། བྱས་ཙང་དེ་དང་འདྲ་བ་ད་ལྟ་དེ་མི་དབང་ཁྱེད་རང་འཇིག་རྟེན་ནང་ལོགས་ལ་ཕན་ཚུན་གཅིག་གཅིག་ལ་ཡང་འགྲན་སེམས་བྱས། རེད་བ། བློན་པོ་དང་བློན་པོ་ནང་ཕན་ཚུན་འགྲན་སེམས་དང་དེ་འདྲའི་ཞིག་ངང་ནས་ཐུགས་ཚོད་འཁྲུག་རྩོད་ཡོད་པའི་སྐབས་དེ་ལ་ད་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཡང་དཀྱིལ་ལ་ལངས་བྱས་ནས། དེ་སྲིད་དེ་ཆོས་བཞིན་དུ་སྐྱོང་དགོས་རེད་མ་གཏོགས་ཆོས་དང་འགལ་བ་བྱས་ན་འགྲིག་གི་མ་རེད། ཆོས་དང་འགལ་བ་བྱས་ན་རང་ལ་གྱོང་རག་གི་རེད། རེད་བ། ཁྱེད་རང་གྱོང་རག་གི་རེད། དེ་གསུངས་ཡོད་ས་རེད་བ། རྒྱལ་སྲིད་ཆོས་བཞིན་དུ་སྐྱོང་། འོ་ཡ། འོ་དེ་བར་དུ་བཞག་པ་རྩ་བ། རྩ་བ་དེ་དེ་རེད་བཞག་ཚིགས་བཅད་28་རེད་བཞག་དེབ་ཀྱི་ཤོག་གྲངས་212་རེད་བཞག